ཡོངས་རྫོགས་བསྟན་པའི་མངའ་བདག་ཨ་ནི་ཁམས་གསུམ་ཆོས་ཀྱི་རྒྱལ་པོ། ཨ་ནི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་རྒྱལ་བའི་དགུང་སྟོན་གྱི་ཤེས་བྱའི་བགྲོ་གླེང་གི་ཚོགས་ཆེན་གྱི་ཚོགས་ཐུན་གཉིས་པ་འདི་དེ་ལ་ནི་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་ད་ལྟ་གསུང་བཤད་གནང་མཁན་མཁན་པོ་ཟླ་བ་ཚེ་རིང་ལགས་མཆོག་དང་། དེ་ནས་དབུས་པའི་ཕྱོགས་མཐའ་ཁག་ནས་རིས་སུ་མ་ཆད་པའི་མཁས་དབང་རྣམ་པ་འདུག་སེ་ཕེབས་བསྡད་རེད། རྣམ་པ་ཚོ་དང་། དེ་ནས་གླེང་སློང་བ་ཨ་ནི་ཨ་ཅར་བསྟན་འཛིན་ལྷུན་གྲུབ་ལགས་རེད། དེ་ནས་ཚོགས་ཞུགས་པ་ཆ་ཚང་ལ་ད་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡས་དང་། དེ་ནས་དེ་རིང་འདིའི་བརྗོད་གཞི་དེ་མངོན་རྟོགས་རྒྱན་གྱི་མཆོད་ཡུམ་ལ་དཔྱད་པ་འདུག་སེ་རེད་འདུག་དེ་འདི་སྒང་ལ་གསུང་བཤད་གནང་མཁན་དེ་གིས་འདི་བཀུར་འོས་མཁན་པོ་ཟླ་བ་ཚེ་རིང་ལགས་ད་དཔལ་སྤུངས་བཤད་གྲྭ་ནས་ཡིན་པ་བྱས། དེ་ནས་སྐུ་འཁྲུངས་ས་འཁྲུངས་ཡུལ་དེ་ཁམས་སྡེ་དགེ་ནས་ཡིན་པ་འདུག་སེ་རེད་འདུག་ཕྱི་ལོ་2007་ལོ་ལ་བོད་ཆོས་ལྡན་ཞིང་ནས་ད་རྒྱ་གར་འཕགས་པའི་ཡུལ་ལ་འདུག་ཕེབས་འབྱོར་བྱུང་འདུག་དེ་ནས་གདན་ས་དཔལ་སྤུངས་ཤེས་རབ་གླིང་གི་ཨ་ནི་བཤད་གྲྭ་ལ་སྒྲིག་ཞུགས་གནང་ནས་ལོ་12་ཀྱི་བར་དུ་ལ་གསན་བསམ་གནང་ནས་ཨ་ནི་སློབ་གཉེར་མཐར་སོན་པ་འདུག་སེ་གནང་། དེ་འདྲ་དེ་ཨ་ནི་དཔལ་སྤུངས་ཤེས་རབ་གླིང་རང་གི་བཤད་གྲྭ་གི་དེ་འདྲ་དཔེ་ཁྲིད་དགེ་རྒན་གྱི་ཐུགས་འགན་འདུག་བཞེས་བཞེས་པ་འདུག་སེ་རེད་འདུག་ཟེར་ཞུ་ཡ་ཡིན། འདི་ནས་ད་ལྟ་གླེང་སློང་གནང་མཁན་དེ་ཨ་ཅར་ད་ལྟ་བསྟན་འཛིན་ལྷུན་གྲུབ་ལགས་རེད། ཁོང་ཀོ་ལེ་གྷལ་ད་དོན་ལྡན་གླིང་གཞི་རིམ་སློབ་གཉེར་འདི་ནས་སློབ་གྲྭ་ནས་འདུག་འཛིན་གྲྭ་10་པ་བར་དུ་ཐོན། དེ་ནས་ཝཱ་ར་ཎ་སི་ལ་འདུག་སེ་ཅིག་སྒྲིག་ཞུགས་གནང་། རིམ་པས་འདུག་སེ་ཅིག་ཨ་ཅར་བར་དུ་ཐོན་རྗེས་ད་ལྟ་རིག་པའི་ཆུ་གཏེར་བའམ་འབུམ་རམས་པའི་ད་ལྟ་ད་དཔྱད་བཞིན་པ་འདུག་སེ་རེད་ཟེར་ཞུ་ཡ་ཡིན། ད་སྒྲིག་འཛུགས་མང་པོའི་འདུག་ཕྱག་ལས་གནང་ཡས་དང་ད་ལྟ་ཉེ་ཆར་རང་འདུག་སེ་སློབ་གཉེར་བའི་བདེ་དོན་ཚོགས་གཙོ་འདུག་སེ་གནང་མྱོང་བ་འདུག་སེ་རེད་ཟེར་ཞུ་ཡ་ཡིན། ད་འདི་ནས་གསུང་བཤད་གནང་ཡས་དེ་ལ་ད་ལྟ་དེ་གང་ཟག་གོ་རིམ་བསྒྲིགས་པ་ནང་བཞིན་སྐར་མ་25་ཅིག་ཨ་ནི་གསུང་བཤད་འདུག་སེ་གནང་ཡས་བྱས། གླེང་སློང་བ་ལ་སྐར་མ་7་གྱི་འདུག་བྱས། དེ་ནི་གཙོ་སྐྱོང་བ་རང་གི་དེ་སྐར་མ་5་བྱས། ཨ་ནི་དྲི་བ་དྲིས་ལན་ལ་སྐར་མ་23་ཕྱིན་འདུག་སེ་ཆུ་ཚོད་1་གི་འདུག་སེ་རེད་འདུག་དེ་ཡིན་དུས་སྒང་ལ་ཨ་ནི་གསུང་བཤད་པ་མཆོག་ནས་འདུག་སེ་ཅིག་ཨ་ནི་དབུ་འཛུགས་གནང་རོགས་གནང་ཟེར་འདུག་ཞུ་ཡ་ཡིན། རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་ཏུ་བཅས་ཏེ། གོ་སྟོན་རྒྱལ་ཡོངས་ཤེས་བྱའི་བགྲོ་གླེང་ཚོགས་ཆེན་ཉིན་དང་པོ་གི་ཕྱི་དྲོ་ཚོགས་ཐེངས་དང་པོ་སྐབས་སུ་ཕེབས་གནང་བའི་གཙོ་སྐྱོང་བ་བྱས་གླེང་སློང་བ། དེ་ནས་གཉུག་མ་གནས་པ་གི་མཐོ་སློབ་ཀྱི་དགེ་སློབ་རྣམ་པ་བྱས་ཕྱོགས་མཐའ་ཁག་ནས་ཕེབས་པའི་དགེ་བའི་བཤེས་གཉེན་རྣམ་པ་ཚང་མ་ལགས་ལ་ཕྱི་དྲོ་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་ངས་འདི་ར་མ་ད་ལྟ་དཔྱད་རྩོམ་གྱི་སྐོར་དེ་མ་ཀློག་མི་དགོས་ཞེས། ད་ལྟ་མ་གདམས་འདྲ་པོ་ཅིག་ནང་དོན་འདྲ་པོ་ཅིག་མ་ཞུ་ཡ་ཡིན། ངས་ས་བཅད་རྣམ་པ་བཞི་འདྲ་པོ་ཅིག་ཐོག་ལ་མ་བྲིས་བཞག་ཡོད། ད་གཙོ་བོ་དེ་འདི་གོ་སྒྲིག་ཚོགས་ཆུང་གི་མཆོད་བརྗོད་ཀྱི་སྐབས་སུ། སངས་རྒྱས་ཀྱིས་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པ་ལ་བརྟེན་ནས་མཆོད་ཡོན་གྱི་སྐོར་ལ་མཉམ་མེད་བཀའ་བརྒྱུད་པའི་ཐུན་མོང་མ་ཡིན་པ་ཅིག་བཞེད་པ་སྐོར་ལ་གསུང་ཤོག་དགེ་གསུང་བ་ནང་བཞིན་བྱས་ནས་ངས་འདི་མཆོད་བརྗོད་སྐབས་ལ་ག་རེ་ཟེར་ན་བཞེད་པ་མ་འདྲ་བ་ག་རེ་ག་རེ་ཡོད་པ་དང་སྡེ་ཚན་བཞི་འདྲ་པོ་ཅིག་སྐོར་ལ་དེ་འདྲ་ཞིག་མ་ཞུ་གནང་གི་ཡོད། སྡེ་ཚན་དང་པོ་དེ་སྤྱིར་བཏང་མཆོད་ཡོན་ཞེས་པའི་སྐབས་ནས་བསྟན་པ་ཟེར་ན་རེད། ད་སྐབས་འདི་བསྟན་ག་རེ་ཟེར་ན་ཡུམ་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་གྱི་འདུག་ཟེར་དེའི་སྐོར་ལ་ཞུ་ཡ་ཡོད། སྤྱིར་བཏང་ད་མཁས་པ་རྣམས་ཀྱིས་འདིའི་སྐོར་ལ་བཞེད་པ་མི་འདྲ་བ་གཉིས་འདྲ་པོ་ཅིག་རེད་འདུག་མཁས་པ་འགའ་ཤས་ཀྱིས་གསུངས་དོན་བྱས་པ་ཡིན་ན་སྐབས་འདིའི་ཡུམ་ཟེར་དེ་ཐེག་པ་གསུམ་གྱི་ལམ་ལྔ་གསུམ་15་ལམ་ལྔ་པོ་ཆ་ཚང་ལ་བཞག་གི་རེད་ཟེར་དེ་འདྲ་གསུང་མཁན་གཅིག་དང་། ཡང་མཁས་པ་འགའ་ཞིག་གིས་གསུངས་དོན་བྱས་པ་ཡིན་ན། སྐབས་འདིའི་ཡུམ་ཟེར་དེ་ཤེས་རབ་རང་ལ་གོ་གི་ཡོད་ཟེར། དེ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ལ་གོ་གི་ཡོད་རེད་ཟེར་ནས། མཐའ་གྱི་ཆ་རྣམས་ཡུམ་ལ་མི་བཞག་པ་ཞིག་ད་ཤེས་རབ་ཞིག་ཤེས་རབ་དེ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ལ་བཞག་པ། འོ་ད་དེ་འདྲའི་ཕྱོགས་གཉིས་ཡོང་གི་འདུག་ད་བཀའ་བརྒྱུད་ཕྱོགས་ལ་བྱས་པ་ཡིན་ན། ཤེས་རབ་རང་ལ་བཞག་པ་ཞིག་དེ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ལ་སྐབས་འདིའི་ག་རེ་ཟེར་ན་ཡུམ་ཡིན་ན་དེ་ཡིན་དགོས་པ་དེ་འདྲ་ཞིག་གསུངས་གནང་གི་འདུག་ད་དེ་གི་ཁུངས་དེ་ཚོ་ངས་འདི་རང་མ་དྲངས་ཡོད། རྒྱ་གཞུང་མདོ་བསྟན་བཅོས་ནང་དུ་བྱས་པ་ཡིན་ན་ཡང་། སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡུམ་དང་། དེ་ནས་མཐར་སྙིང་རྗེ་ཆེན་པོ་དང་ད་བྱང་ཆུབ་སེམས་ཀྱི་སྐོར་འདྲ་པོ་དེ་སོགས་ལ་ཡབ་དང་། དེ་ནས་མ་མ་ཟེར་དེ་འདྲ་གསུང་ཡ་མ་གཏོགས་ཡུམ་ཟེར་གསུང་དགོས་ས་ཕལ་ཆེར་དེ་འདྲ་མེད་འདྲ་པོ་རེད་འདུག་གལ་སྲིད་ཡོད་པ་ཡིན་ནའང་ད་ཁོ་མདོ་དང་བསྟན་བཅོས་ཀྱི་དགོངས་པ་ངོ་མ་དེ་ཕལ་ཆེར་སྐབས་འདིའི་ཡུམ་ལ་སྟོང་ཉིད་རྟོགས་པའི་ཤེས་རབ་རང་ལ་བཞག་དགོས་པ་དེ་རེད་འདུག་ཟེར་ནས་ད་ས་བཅད་དང་པོ་སྐབས་སུ་དེ་འདྲ་ཞུ་ཡ་ཡོད། ཨ་ནི་ས་བཅད་གཉིས་པའི་སྐབས་སུ་ལ་སྐབས་འདིའི་མཆོད་པར་བརྗོད་པའི་དགོས་པ་བཤད་པའི་སྐབས་སུ་ལ། འགྲེལ་བ་དོན་གསལ་ནང་ལོགས་ལ། འཕགས་པ་བྱམས་པ་རང་ཉིད་དམ་པའི་སྤྱོད་པ་དང་མཐུན་པར་རབ་ཏུ་སྟོན་པས་ཟེར། ད་དེ་ལ་མར་ཁྲིད་ནས། མཆོད་པར་བརྗོད་པའི་དགོས་པ་བཤད་པའི་སྐབས་སུ་ལ། རང་དོན་གྱི་དགོས་པ་དང་གཞན་དོན་གྱི་དགོས་པ་ཟེར་ནས་གཉིས་བཤད་སྟངས་གཅིག་དང་། ཨ་ནི་གཞན་དོན་ཁོ་ནའི་དགོས་པ་མ་གཏོགས་རང་དོན་གྱི་དགོས་པ་མེད་ཟེར་མཁན་རྣམ་པ་གཉིས་ཡོང་གི་འདུག་ད་དེ་ཁོ་ཐུགས་བསམ་བཞེས་ས་འདྲ་པོ་དེ། རང་དོན་གྱི་དགོས་པ་ཡོད་གསུང་མཁན་གཙོ་བོ་ནི་བྱམས་པ་མགོན་པོ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་པ། དེ་བྱེད་དུས་ག་རེ་ཟེར་ན། རང་དོན་གྱི་དགོས་པ་ཡོད་ཞེས་བྱང་ས་ལ་ཡང་དེ་འདྲ་གསུང་ཡ་བྱེད། ཨ་ནི་རང་དོན་གྱི་དགོས་པ་མེད་གསུང་མཁན་རྣམས་ཡིན་ན་བྱམས་པ་མགོན་པོ་སངས་རྒྱས་ཡིན་པ་ཞིག་ནི་དོན་གཉིས་མཐར་ཕྱིན་ཟིན་པ་ཡིན་ཙང་ཨ་ནི་ག་རེ་ཟེར་ན་རང་དོན་གྱི་དགོས་པ་མེད་ཟེར་དེ་འདྲ་གསུང་གནང་གི་འདུག་ད་དེའི་ནང་ལོགས་ལ་དང་པོ། བྱམས་པ་མགོན་པོ་སངས་རྒྱས་མ་ཡིན་བྱང་ཆུབ་སེམས་དཔའ་ཡིན། དེ་ཡང་ག་རེ་ཟེར་ན་སྐྱེ་བ་གཅིག་ཐོགས་བྱང་ཆུབ་སེམས་དཔའ་ཡིན་གསུང་མཁན་རྣམས་ཀྱི་ད་སྒྲུབ་བྱེད་གཙོ་བོ་འདྲ་པོ་དེ། གླེང་གཞིའི་མདོ་ལས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གསུང་ཡ་འདྲ་པོ་དང་། སྲས་ཀྱི་མཉམ་ཉིད་ཀྱི་མདོ་ལས་ནི་བྱམས་པ་ནི་སྐྱེ་བ་གཅིག་གིས་ཐོགས་པའི་བྱང་ཆུབ་སེམས་དཔའ་གསུང་གི་འདུག་དེ་ནས་ད་དུང་མདོ་གཞན་ལ་ཡང་སྐྱེ་བ་གཅིག་གིས་ཐོགས་པའི་བྱང་ཆུབ་སེམས་དཔའ་བྱམས་པ་ཟེར་འདྲ་པོ་ད་དེ་འདྲ་བྱེད་དུས་ཁོ་རྒྱལ་སྲས་བྱམས་པ་མགོན་པོ་དེ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་པ་དེའང་སྐྱེ་བ་གཅིག་ཐོགས་ཀྱི་བྱང་ཆུབ་སེམས་དཔའ་ཡིན་པ་མདོ་ནས་གསུངས་ཡོད་ཀྱི་འདུག་ཨ་ནི་རྒྱུད་བླ་མ་ནང་ལོགས་ལ་ཐ་མ་དེ་རྒྱུད་བླ་མ་སངས་རྒྱས་དགོས་པ་དེ་མ་བཤད་པའི་སྐབས་སུ་ལ། དེ་ལྟར་ཡེ་ཤེས་ལུང་དང་རིགས་པ་ཡིས། བརྟེན་ནས་བདག་ཉིད་འབའ་ཞིག་དག་ཕྱིར་དང་ཟེར་ནས། བྱམས་པ་མགོན་པོ་རང་ཉིད་ཀྱི་རྒྱུད་ཀྱི་ཤེས་སྒྲིབ་དག་པའི་ཕྱིར་དུ་ལ་ཨ་ནི་རྒྱུད་བླ་མ་དེ་གསུངས་པ་ཡིན་ཟེར་དེ་འདྲ་གསུངས་འདུག་བྱས་ཙང་བྱམས་པ་མགོན་པོ་ག་རེ་ཟེར་ན། ས་ལ་གནས་པའི་བྱང་ཆུབ་སེམས་དཔའ་ད་སེམས་ཅན་ཟེར་ན་རེད། དེ་འདྲ་ཅིག་ལ་བཞག་གི་སངས་རྒྱས་རེད་མི་འདུག་ཟེར་ནས་སྒྲུབ་བྱེད་དེ་འདྲ་བཀོད་གནང་གི་འདུག་ད་བྱམས་པ་མགོན་པོ་སངས་རྒྱས་ཡིན་ཟེར་མཁན་རྣམས་ཀྱིས་ད་ལྟ་མདོ་ནང་ལོགས་ལ་སྐྱེ་བ་གཅིག་གིས་ཐོགས་པའི་བྱང་ཆུབ་སེམས་དཔའ་གསུང་ཡ་འདྲ་པོ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གསུང་ཡ་དེ་ཚོ། བྱམས་པ་མགོན་པོ་རང་ཉིད་གདུལ་བྱ་གི་སྣང་ངོ་ལ་བྱས་པ་ཡིན་ན་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེའང་སྐྱེ་བ་གཅིག་གིས་ཐོགས་པའི་བྱང་ཆུབ་སེམས་དཔའ་གི་ཚུལ་བསྟན་ནས། བདག་ཅག་གི་སྟོན་པ་གི་འཁོར་གྱི་ཚུལ་དུ་བཞུགས་བསྡད་ཡིན་ཙང་། དེ་འདྲའི་གི་ག་རེ་ཟེར་ན་སྣང་ཚུལ་ལ་དགོངས་ནས། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་ཡ་འདྲ་པོ་དང་ད་ལྟ་སྐྱེ་བ་གཅིག་ཐོགས་བྱང་ཆུབ་སེམས་དཔའ་གསུང་ཡ་དེ་དེ་རེད། སྒྲ་ཇི་བཞིན་མ་རེད་ཟེར་དེ་ཞིག་ཨ་ནི་རྒྱུད་བླ་མ་ནང་ལོགས་ལ་དེ་ལྟར་ཡེ་ཤེས་ལུང་དང་རིགས་པ་ཡིས། བརྟེན་ནས་བདག་ཉིད་འབའ་ཞིག་དག་ཕྱིར་ཟེར་དེ། བདག་ཉིད་འབའ་ཞིག་དག་ཕྱིར་ཟེར་དེ་རྒྱལ་སྲས་བྱམས་པ་མགོན་པོ་རང་ཉིད་ཀྱི་རྒྱུད་ཀྱི་ཤེས་སྒྲིབ་དག་ཕྱིར་དུ་གསུངས་པ་ཡིན་ཟེར་དེ་གསུངས་པ་མ་རེད། དེ་རྒྱུད་བླ་མའི་དགོངས་པ་མ་རེད། འོ་ན་དེ་ག་རེ་ཟེར་དེ་བདག་ཉིད་འབའ་ཞིག་དག་ཕྱིར་ཟེར་དེ་གདུལ་བྱའི་རྒྱུད་ཀྱི་སྒྲིབ་པའི་བདག་ཉིད་འབའ་ཞིག་དག་ཕྱིར་དུ་གསུངས་པ་ཡིན་ཟེར་ནས་འོ་དེ་འདྲས་གསུངས་པ་རེད་ཟེར་ནས་རྒྱུད་བླ་མ་གི་དགོངས་པ་དེ་དེ་འདྲས་བཀྲལ་གནང་གི་འདུག་ད་སངས་རྒྱས་ཡིན་པ་ལ་ད་སྒྲུབ་བྱེད་ཀྱི་བྱམས་པ་མགོན་པོ་དེ་ཉིད་སངས་རྒྱས་ཡིན་པ་ལ་སྒྲུབ་བྱེད་ཀྱི་ག་རེ་ཟེར་ན་ལུང་དང་རིགས་པ་རྣམ་པ་གཉིས་འདྲ་བ་ཞིག་ད་དང་པོ་རིགས་པ་དེ་རྒྱལ་སྲས་བྱམས་པ་མགོན་པོ་དང་བདག་ཅག་གི་སྟོན་པ་མཆོག་གི་སྤྲུལ་སྐུ་མཛད་པའི་ཚུལ་བསྟན་ཚུལ་དེ་མཉམ་པ་ཡིན་ཙང་། བདག་ཅག་གི་སྟོན་པ་དགའ་ལྡན་ནས་སྐྱེ་བ་བཞེས་པའི་སྐབས་སུ་ཆོས་སྐུ་མངོན་དུ་བྱས་སོང་བ། དགའ་ལྡན་ནས་སྐྱེ་བ་བཞེས་པ་དེ་ཡང་མཆོག་གི་སྤྲུལ་སྐུ་མཛད་པ་ཡིན་པ་གསུངས་འདུག་རྒྱུ་མཚན་དེར་བརྟེན་ནས་བྱམས་པ་མགོན་པོ་ཡང་དགའ་ལྡན་ལ་སྐྱེ་བ་བཞེས་པའི་བྱམས་པ་ཡང་ག་རེ་ཟེར་ན་མཆོག་གི་སྤྲུལ་སྐུ་མཛད་པ་བསྟན་པ་དང་ཆོས་སྐུ་མངོན་དུ་བྱེད་དགོས་ཀྱི་འདུག་ཟེར་ནས་ད་རིགས་པ་འདྲ་པོ་སྒྲུབ་བྱེད་དེ་བཀོད་གནང་གི་འདུག་ཨ་ནི་ལུང་གི་དབང་དུ་བྱས་པ་ཡིན་ན། སངས་རྒྱས་མཛོད་ཀྱི་ཆོས་ཀྱི་ཡི་གེ་མདོ་ཟེར། དེའི་ནང་ལོགས་ལ་ཤཱ་རིའི་བུས་སངས་རྒྱས་བྱམས་པ་སེམས་བསྐྱེད་དོ། བསྐལ་པ་40་ལོན་ཟིན་ནས་ངས་གདོད་སེམས་བསྐྱེད་དོ་ཟེར་ཡ་དང་། ཐེག་པ་ཆེན་པོ་མཆོག་ཏུ་གྱུར་པའི་མདོ་ལས་སངས་རྒྱས་བྱམས་པ་ལ་ཕྱག་འཚལ་ལོ་ཟེར་ཡ་འདྲ་པོ། ད་དམ་ཆོས་པད་དཀར་སོགས་ལ་ཡང་ཨ་ནི་བྱམས་པ་སངས་རྒྱས་ཡིན་པ་དཔེ་གསལ་པོ་གསུངས་ཡོད་འདུག་ཨ་ནི་འགྲེལ་པ་དོན་གསལ་ནང་ལོགས་ལ། སེང་གེ་བཟང་པོའི་ཡོན་ཏན་བརྙེས་ཚུལ་གསུངས་ཡོད་སྐབས་སུ་ལ། སངས་རྒྱས་དབང་གིས་བརྙེས་པ་ཟེར་ནས། བྱམས་པ་མགོན་པོའི་བྱིན་རླབས་དབང་གིས་བརྙེས་པ་གསུངས་ཡོད་དུས་སངས་རྒྱས་དབང་གིས་བརྙེས་པ་ཟེར་གསུངས་ཡ་དང་། དེ་ནས་བཅོམ་ལྡན་འདས་འཕགས་པ་མ་སྦྱར་བ་ལ་སྦྱར་བ་ལ་སོགས་པ་དང་དེ་འདྲའི་གི་འགྲེལ་པ་དོན་གསལ་ནང་ལོགས་ཡིན་ན་ཡང་བྱམས་པ་མགོན་པོ་སངས་རྒྱས་ཡིན་པ་དཔེ་གསལ་པོ་གསུངས་ཡོད་ཀྱི་འདུག་ཟེར། ད་དེ་འདྲ་ཞིག་གསུངས་གནང་གི་འདུག་ཨ་ནི་ད་ཡང་མཁས་པ་ཁ་ཅིག་གིས་དེ་མ་རེད་ཟེར། ག་རེ་ཟེར་ན་མདོ་ཕར་ཕྱིན་ཐེག་པའི་ལུགས་སུ་བྱས་པ་ཡིན་ན། བྱམས་པ་བྱང་ཆུབ་སེམས་དཔའ་ཡིན་ཟེར་ཁས་ལེན་གྱི་རེད། བྱམས་པ་ག་རེ་ཟེར་ན་སངས་རྒྱས་ཡིན་ཟེར་ཡ་དེ་སྔགས་ཀྱི་ཐུན་མོང་མ་ཡིན་པའི་ལུགས་རེད་ཟེར་ནས་དེ་འདྲ་གསུང་མཁན་ཅིག་ཡོང་གི་འདུག་ཡིན་ན་ཡང་མདོ་སྔགས་གཉིས་ཀ་ནང་ལོགས་ལ་བྱམས་པ་སངས་རྒྱས་ཡིན་པ་དཔེ་གསལ་པོ་གསུངས་ཡོད་པ་ཞིག་ དེ་ནས་རྒྱུད་ནང་ཡིན་ན་ཡང་སྔགས་བླ་མེད་ནས་ཡིན་ན་ཡང་ཉེ་བའི་སྲས་ཆེན་8་ཟེར་དེ་འདྲ་གི་ཐ་སྙད་ཡང་བྱམས་པ་ལ་ག་རེ་ཟེར་ན་བྱང་ཆུབ་སེམས་དཔའ་ཟེར་གི་ཐ་སྙད་ཡོད་དེ་བ་དེ་འདྲ་ཡིན་དུས་ཀོ། དེ་ནས་མདོ་སྔགས་ཀྱི་ཁྱད་པར་ཕྱེ་ནས་ཀོ་བྱམས་པ་སངས་རྒྱས་ཡིན་དང་མིན་ཟེར་དེ་ཡོད་ཡ་དོ་ཕལ་ཆེར་འགྲིག་ཡོད་ས་མ་རེད་བསམ་སོང་ཅི། འོ་ད་དེ་འདྲ་ཅིག་ངས་ས་བཅད་གཉིས་པ་དེ་དེ་ཡིན། ས་བཅད་གསུམ་པའི་ཐོག་ལ། ཕྱག་ཡོན་དང་མཆོད་ཡོན་ལ་ཁྱད་པར་ཡོད་མེད་ཟེར་དེ་རེད། ད་འདི་སྐབས་སུ་ཡང་མཁས་པ་ཁ་ཅིག་གིས། ཉན་རང་འཕགས་པའི་རྒྱུད་ཀྱི་མངོན་རྟོགས་དེ་སོགས་སྐབས་འདི་ཡི་མཆོད་པར་བརྗོད་སའི་ཡུལ་འམ་བསྟོད་པར་བྱེད་སའི་ཡུལ་ཆགས་ཀྱི་རེད། ཡིན་ནའང་ཕྱག་འཚལ་ཡི་ཡུལ་ཆགས་ཀྱི་མ་རེད། ག་རེ་ཟེར་ན་དེ་བྱམས་པ་མགོན་པོ་ག་རེ་ཟེར་ན་ཉན་རང་གི་རྒྱུད་ཀྱི་མངོན་རྟོགས་ལ་ཕྱག་འཚལ་གྱི་མ་རེད་ཟེར་དེ་འདྲ་གསུང་མཁན་ཡང་འདུག་ཡང་མཁས་པ་ཁ་ཅིག་གིས། གཞི་ཤེར་ཕྱིན་དང་ལམ་ཤེར་ཕྱིན་འབྲས་བུ་ཤེར་ཕྱིན་གསུམ་ཀ་དེ་སྐབས་འདི་ཡི་ག་རེ་ཟེར་ན། ཕྱག་འཚལ་སའི་ཡུལ་ཡིན། ཡིན་ན་ཡང་ག་རེ་ཟེར་ན། མཆོད་ཡོན་ལ་འབྲས་བུ་ཤེར་ཕྱིན་གྱི་ཁྱབ་པ་ཡོད་རེད། འོ་དེ་འདྲ་གསུང་མཁན་ཅིག་བྱས། ད་འདི་བཀའ་བརྒྱུད་པའི་བཞེད་སྟངས་བྱས་པ་ཡིན་ན། སྐབས་འདི་ཡི་ག་རེ་ཟེར་ན། མཆོད་ཡོན་ཡིན་ན་ཕྱག་ཡོན་ཡིན་པས་ཁྱབ་ཀྱང་ཕྱག་ཡོན་ཡིན་ན་མཆོད་ཡོན་ཡིན་པས་ཁྱབ་པ་མི་འདུག་འགྲེལ་པ་དོན་གསལ་ནང་ལོགས་ལ། དངོས་པོ་བརྒྱད་མཁྱེན་པ་གསུམ་ནང་བསྡུས་ནས། མཁྱེན་པ་གསུམ་ལ་ཕྱག་འཚལ། དངོས་པོ་བརྒྱད་ལའང་ཤུལ་དུ་ཕྱག་འཚལ་བ་འདྲ་བ་ཅིག་གསུངས་གནང་གི་རེད། དེ་གཅིག་བྱས། གཉིས་པ་དེ་ལ། མདོ་སྡེ་ས་བཅུ་པ་དང་དབུ་མ་འཇུག་པ་རང་འགྲེལ་དེ་ཚོ་ནང་ལོགས་ལ་རྒྱུ་ལ་མཆོད་པར་བརྗོད་པ་འབྲས་བུ་ལ་མཆོད་པར་བརྗོད་པ་དོན་གྱིས་འགྲོ་གི་རེད་གསུངས་པ་ཡིན་ཙང་། སྐབས་འདི་ཡི་སྐབས་སུ་ལ། སྲས་འཕགས་པ་བཞི་གིས་རྒྱུ་ལ་མཆོད་པར་བརྗོད་པ་ཡིན་ཙང་ནི་ག་རེ་ཟེར་ན། སྲས་འཕགས་པ་བཞི་དེའང་སྐབས་འདིའི་ཕྱག་ཡོན་ཆགས་ཀྱི་འདུག་ཕྱག་འཚལ་ཡི་ཡོད་རེད། ཡིན་ན་ཡང་མཆོད་ཡོན་མ་རེད། ད་ཁོ་ཡོན་མ་ཡིན་ཡིན་ཙང་མཆོད་ཡོན་མ་རེད་ཟེར་བ་ད་དེ་འདྲའི་གསུངས་གནང་འདུག་དེ་ས་བཅད་བཞི་པ་དེ་ཡིན། ས་བཅད་བཞི་པ་དེ། ཤེར་ཕྱིན་དང་མཆོད་ཡོན་ལ་ཁྱད་པར་ཡོད་མེད་ཟེར། འོ་དེའི་སྐོར་ལ་ཡིན། ད་དེ་ལ་ཡང་མཁས་པ་ཨར་དང་སྐུ་ཆེན་བུ་སྟོན་སོགས་ཁོང་རྣམ་པས་གསུང་སྟངས་བྱས་པ་ཡིན་ན། སྐབས་འདི་ཡི་ཤེར་ཕྱིན་དང་མཆོད་ཡོན་གཉིས་དེ་དོན་གཅིག་ཡིན། དེ་ལའང་ག་རེ་ཟེར་ན་འབྲས་བུ་ཤེར་ཕྱིན་གྱི་ཁྱབ་པ་ཡོད་ཟེར། འོ་དེ་འདྲ་ཅིག་གསུངས་གནང་གི་འདུག་ཡང་མཁས་པ་ཁ་ཅིག་གིས་གསུང་སྟངས་བྱས་པ་ཡིན་ན། ལམ་ཤེར་ཕྱིན་དང་འབྲས་བུ་ཤེར་ཕྱིན་གང་རུང་ཡིན་ན། སྐབས་འདི་ཡི་ག་རེ་ཟེར་ན་མཆོད་ཡོན་ཡིན་པས་ཁྱབ་ཀྱང་། མཆོད་ཡོན་ཡིན་ན་དེ་གཉིས་གང་རུང་ཡིན་པས་མ་ཁྱབ། དེ་ནི་རང་བཞིན་ཤེར་ཕྱིན་ཡིན་ན་ཤེར་ཕྱིན་དང་མཆོད་ཡོན་གཉིས་ཀ་མ་ཡིན་པས་ཁྱབ་ཟེར། འོ་ད་དེ་འདྲ་གསུང་མཁན་གཅིག་བྱས། ཡང་ཁ་ཅིག་གིས་གསུང་སྟངས་བྱས་པ་ཡིན་ན། གཞི་ཤེར་ཕྱིན་ཟེར་ན་རེད། རང་བཞིན་ཤེར་ཕྱིན་ཟེར་ན་རེད། ད་རང་བཞིན་ཤེར་ཕྱིན་དང་ལམ་ཤེར་ཕྱིན་དང་འབྲས་བུ་ཤེར་ཕྱིན་གསུམ་ཀ་སྐབས་འདིའི་ག་རེ་ཟེར་ན་མཆོད་ཡོན་ཡིན། མཆོད་ཡོན་ཡིན་ན་དེ་གསུམ་པོ་གང་རུང་ཡིན་པས་མ་ཁྱབ་ཟེར་ནས། དེ་འདྲའི་བཞེད་པ་ཁ་ཅིག་ཡོད་པ་ཞིག་ད་བཀའ་བརྒྱུད་པའི་ལུགས་བྱས་པ་ཡིན་ན་ཁ་ཅིག་ཕྱི་མ་དེ་དང་མཐུན་པ། འོ་དེ་འདྲ་གསུངས་གནང་གི་འདུག་ད་འདིའི་གནད་འགག་ཐུག་ས་དེ་རང་བཞིན་ཤེར་ཕྱིན་དེ་མཆོད་ཡོན་ཡིན་མིན་ཟེར་དེ། སེམས་ཀྱི་གནས་ལུགས་ངོས་འཛིན་སྟངས་མི་འདྲ་བ། འོ་ད་དེའི་ཐོག་ལ་ཁྱད་པར་བརྗོད་འདུག་རང་བཞིན་ཤེར་ཕྱིན་དེ་ཤེར་ཕྱིན་ཡིན་མིན་དང་མཆོད་ཡོན་ཡིན་མིན་ཟེར་ཡ་དེ། ད་བོད་གངས་ཅན་ལྗོངས་ཀྱི་མཁས་པ་རྣམས་སུ། རང་བཞིན་ཤེར་ཕྱིན་ཟེར་ཡ་དེ་བདེན་སྟོང་མེད་དགག་ལ་བཞག་མཁན་དང་། ཡང་ག་རེ་ཟེར་ན་བདེན་སྟོང་མེད་དགག་བསམ་གང་འགྲིག་གི་མ་རེད། སྤྲོས་བྲལ་མེད་དགག་ལ་བཞག་གི་རེད་གསུང་མཁན། ད་དེ་འདྲའི་གཉིས་ཡོད་ཞིག་དེ་གཉིས་ཀ་ག་རེ་ཟེར་ན། ཕར་དགག་བྱ་བཀག་ཙམ་གྱི་མེད་དགག་ལ་བཞག་པ་ཡིན་ཙང་རང་བཞིན་ཤེར་ཕྱིན་ཡིན་ན། ཤེར་ཕྱིན་མ་ཡིན་པས་ཁྱབ། ཡོན་མ་ཡིན་པས་ཁྱབ་གསུང་མཁན་དེ་ཞིག་དེ་རིང་ཡང་ད་དབུ་མ་ཆེན་པོ་སྨྲ་ཟེར་ན་རེད། གཞན་སྟོང་སྨྲ་ཟེར་ན་རེད། གཞན་སྟོང་ཁས་ལེན་མཁན་རྣམ་པ་སོགས་ཀྱིས། ཁོ་བདེན་སྟོང་མེད་དགག་ལ་བཞག་ན་རེད། སྤྲོས་བྲལ་ལ་བཞག་ན་རེད། དེ་ག་རེ་ཟེར་ན་རང་བཞིན་ཤེར་ཕྱིན་ཟེར་ན་རེད། གནས་ལུགས་དེ་ཆགས་ཀྱི་མ་རེད། དེ་རྟོག་པས་སྒྲོ་བཏགས་དགོས་པ་གི་སྤྱི་སེམས་འམ་སྒྲོ་བཏགས་ཀྱི་ཆོས་དེ་འདྲ་ཡིན་ཙང་གནས་ཚུལ་གྱི་ཆོས་དེ་ཆགས་ཀྱི་མ་རེད་ཟེར། དེ་ཀུན་རྫོབ་རང་ཆགས་ཀྱི་རེད། ད་ཁོ་གནས་ཚུལ་དངོས་དེ། འཁོར་ལོ་ཐ་མ་གི་སྙིང་པོ་བསྟན་པའི་མདོ་ནང་ནང་གསལ་པོ་ཞིག་བསྟན་ཡོད་འཇུག་གི། ག་རེ་ཟེར་ན་སེམས་ཀྱི་ཆོས་ཉིད་རང་བཞིན་འོད་གསལ་བ་དེ་རེད། སྐབས་འདིའི་ག་རེ་ཟེར་ན་རང་བཞིན་ཤེར་ཕྱིན་དེ་དེ་བཞག་གི་རེད་ཟེར། དེ་ག་རེ་ཟེར་ན་ཤེར་ཕྱིན་མཚན་ཉིད་པ་ཆགས་དགོས་རེད། ཡོན་མཚན་ཉིད་པ་ཡིན། དེ་འདྲ་གསུངས་གནང་། ད་དེ་འདྲ་གསུང་མཁན་ནང་ལོགས་ཡང་བཞེད་པ་མི་འདྲ་ཏོག་ཙམ་མི་འདྲ་བ་གཉིས། ཁ་ཅིག་གསུང་སྟངས་བྱས་པ་ཡིན་ན་དེ་འདྲ་པོ་རང་བཞིན་འོད་གསལ་བ་དེ། རྟེན་འབྲེལ་ལས་འདས་པ་བདེན་པར་གྲུབ་པ་དེ་འདྲ་ཡིན་གསུང་མཁན་གཅིག་བྱས། གསལ་སྟོང་ཟུང་འཇུག་ཡིན་གསུང་མཁན་བཞེད་པ་མི་འདྲ་བ་གཉིས་ཡོད་པའི་ནང་ལ་བཀའ་བརྒྱུད་པ་གི་ད་མཁས་པ་ཕལ་ཆེ་བ་གི་བཞེད་སྟངས་དེ་གསལ་སྟོང་ཟུང་འཇུག་གི་འདོད་ཚུལ་དེ་རེད་འདུག་འོ་དེ་ངས་འདི་རང་མ་བྲིས་བཞག་ཡོད། ལགས་སོ་ལགས། དེ་ནས་ད་དུས་ཚོད་སོང་འགྲོ་ཡིན་ས་རེད། ངས་འདི་ཁོན་འདྲ་པོ་འགའ་ཤས་ཅིག་མ་ཞུས་ནས་དེ་ནས་ཡག་གི། ད་དེ་དང་པོ་དེ་ལ་ག་རེ་ཟེར་ན། སེམས་ཀྱི་ཆོས་ཉིད་ཟེར་ན་རེད། གནས་ལུགས་རང་བཞིན་ཤེར་ཕྱིན་དེ་ཉིད་བདེན་སྟོང་མེད་དགག་སོགས་མ་ཡིན་པར་རང་བཞིན་འོད་གསལ་བ་ལ་བཞག་དགོས་པ་གྱི་ཁུངས་འདྲ་པོ་དེ། རྒྱུན་རྟོག་པ་མེད་པ་ལས། ལུས་ལ་ཡེ་ཤེས་ཆེན་པོ་གནས། ལུས་གནས་ལུས་ལ་མ་སྐྱེས་པའོ་གསུངས་པ་དང་། དེ་ནས་ཤེར་ཕྱིན་གྱི་མདོ་ཁྲི་ལྡེ་8000་པ་ལ་སོགས་པ་ནང་ལ། སེམས་དེ་སེམས་མ་ཡིན་ཏེ། སེམས་ཀྱི་རང་བཞིན་འོད་གསལ་བའོ་གསུངས་པ་དང་། དེ་ནས་རྒྱུད་བླ་མ་ནང་ལོགས་ལ། རྣམ་གཞག་རྣམ་པ་10་དང་དཔེ་དགུ་དོན་དགུ་ཡི་ཐོག་ལ། རང་བཞིན་ཤེར་ཕྱིན་ཟེར་ན་རེད། བདེ་གཤེགས་སྙིང་པོ་མར་བསྟན་པའི་སྐབས་སུ་ལ། ལུས་ཅན་ལ་ཡོད་ཟག་པ་མེད་པ། ཤེས་པ་སྦྲང་མའི་སྲིད་དང་འདྲ་ཟེར་ནས། སྦྲང་མ་དང་སྦྲང་རྩི་གི་དཔེ་བཞག་པའི་སྐབས་དེ་ལ་བདེ་གཤེགས་སྙིང་པོ་དེ་ཉིད་ཟག་མེད་ཀྱི་ཤེས་པ་ཡིན་པ་དཔེ་གསལ་པོ་གསུངས་ཡོད་པ་ཞིག། དེ་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་ཆོས་དབྱིངས་བསྟོད་པ་ནང་ལོགས་ལ། ས་ཡི་ནང་ན་ཡོད་པའི་ཆུ། དྲི་མ་མེད་པར་གནས་པ་ལྟར། ཉོན་མོངས་ནང་ན་ཡེ་ཤེས་ཀྱང་། དེ་བཞིན་དྲི་མ་མེད་པར་གནས་ཟེར་ནས། སེམས་ཀྱི་རང་བཞིན་བདེ་གཤེགས་སྙིང་པོ་དེ་ཉིད་ག་རེ་ཟེར་ན་འོད་གསལ་བ་ཡིན་པ་དཔེ་གསལ་པོ་གསུངས་འདུག་ཟེར། ད་དེ་ཚོ་གཙོ་བོ་དེ་ཚོ་འདྲ་པོ་ཁུངས་སྐྱེལ་གནང་གི་འདུག། ད་དེ་བདེ་གཤེགས་སྙིང་པོ་ཟེར་ན་རེད། བཀའ་འདི་ཡི་རང་བཞིན་ཤེར་ཕྱིན་ཤེས་པ་ཡིན། ཨ་ནི་ཡུལ་ཡིན། རྒྱུ་ཡིན། དངོས་པོ་ཡིན་གསུངས་ཡོང་དུས། དེ་ནས་ཡང་དེ་ལ་མཁས་པ་འགའ་ཤས་ཀྱིས་དོགས་སློང་བྱས་ནས། ཨ་ནི་བདེ་གཤེགས་སྙིང་པོ་ཟེར་ན་རེད། གནས་ལུགས་དེ་ཉིད་འདུས་བྱས་སུ་ཆགས་འགྲོ་གི་འདུག་ཟེར། ད་ཤེས་པ་ཡིན་པ་དང་དངོས་པོ་ཡིན་པ་ཁས་ལེན་ས་ཡིན་ཙང་། ཨ་ནི་འདུས་བྱས་ཆགས་ཀྱི་འདུག་ཟེར། དེ་འདྲས་སུ་གནང་། ད་དེ་འདུས་བྱས་ཡིན་པ་སྐྱོན་དེ་ཡོད་མ་རེད། འདུས་བྱས་མ་ཡིན། འབྲས་བུ་མ་ཡིན། རྒྱུ་ཡིན། དངོས་པོ་ཡིན། ཤེས་པ་ཡིན། ད་དེ་ག་རེ་ཟེར་ན། འདུས་མ་བྱས་ཡིན་པ་གི་ཁུངས་འདྲ་པོ་དེ་གཙོ་བོ་དེ་ག་རེ་ཟེར་ན། མདོ་ལས། ཟ་ཡི་སྤྲིན་བྲལ་འོད་གསལ་འདུས་མ་བྱས་ལ་སོགས་པ་དང་། དེ་ནས་རྒྱུད་བླ་མ་ནང་ལོགས་ལ། སེམས་ཀྱི་རང་བཞིན་འོད་གསལ་གང་ཡིན་པ། དེ་ནི་ནམ་མཁའ་བཞིན་དུ་འགྱུར་མེད་དེ་གསུངས་པ་དང་། དུས་འཁོར་འགྲེལ་ཆེན་ནང་ལོགས་ལ། སྐད་ཅིག་མ་དང་དུ་མ་དང་བྲལ་བའི་ཡེ་ཤེས་ནི། རྒྱལ་བ་རྣམས་ཀྱི་དེ་ཁོ་ན་ཉིད་དེ་གསུངས་པ་དང་། རྒྱལ་བ་མཻ་ཏྲི་པ་གིས། ཆོས་རྣམས་སྟོང་ཉིད་འོད་གསལ་འདུས་མ་བྱས། མཐའ་བྲལ་བདག་མེད་སྤྲོས་བྲལ་ཆོས་སྐུ་ཡིན་ལ་གསུངས་པ་ལ་སོགས་པ། ད་ཇོ་བོ་རྗེ་གིས་གསུངས། ད་དེ་ངས་མང་པོ་ཅིག་དྲངས་གནང་གི་ཁྱེད་རྣམ་པ་ཀློག་ན་འགྲིག་གི་འདུག། འོ་ད་དེ་འདྲ་ཁུངས་བཅོལ་ནས། འོད་གསལ་བའི་ཆོས་གནས་ལུགས་དེ་ཡང་ཁོ་འདུས་མ་བྱས་ཡིན་པ་དེ་དཔེ་གསལ་པོ་རེད་འདུག་ཟེར་ནས་དེ་འདྲ་གསུངས་གནང་གི་འདུག། ད་དེའི་ནང་ལ་ང་ཚོ་ཁུངས་བཅོལ་ས་གཙོ་བོ་འདྲ་པོ་ཅིག་འདི། རྗེ་ནཱ་རོ་པ་གི་ལྟ་བ་མདོར་བསྡུས་ཟེར་གི་བསྟན་བཅོས་ཅིག་རེད། ད་ཁོང་གི་དེའི་ནང་ལོགས་ལ། དྲི་མ་དང་བཅས་རང་རིག་སྟེ། དེ་ཡང་གཞན་ལ་མི་ལྟོས་ཕྱིར། རང་བྱུང་ཡེ་ཤེས་དེ་ཉིད་དོ་ཟེར་ནས། སེམས་ཀྱི་གནས་ལུགས་རང་རིག་རང་གསལ་དེ་ཉིད་རྒྱུ་དང་རྐྱེན་ལ་མ་ལྟོས་པར་རང་བྱུང་གི་ཡེ་ཤེས་ཡིན་པ། དེ་ཡང་ག་རེ་ཟེར་ན་དབུ་མ་ཆེན་པོའོ་དེ་ཉིད་དོ་ཟེར། སྤྱིར་བཏང་བཀའ་བརྒྱུད་པའི་ཡིག་ཆ་ནང་ལོགས་ལ་མང་ཆེ་གཞན་སྟོང་ཟེར་ཚིག་དེ་ཞེ་དྲག་སླེབས་ཀྱི་མ་རེད། དབུ་མ་ཆེན་པོ་ཟེར་ནས་གསུངས་གནང་གི་འདི། སེམས་ཀྱི་རང་བཞིན་འོད་གསལ་བ་གནས་ལུགས་དེ་ཉིད་ལ། ད་ཁུངས་དེ་ཚོ་གཙོ་བོ་འདི་རྗེ་ནཱ་རོ་པ་གི་གསུང་འདི་ཚོ་ལ་ཁུངས་བཅོལ་ནས། རྗེ་ནཱ་རོ་པ་གིས་དེ་འདྲ་བོ་རང་བྱུང་ཡེ་ཤེས་དེ་ཉིད་དབུ་མ་ཆེན་པོའོ་དེ་ཉིད་དོ། སངས་རྒྱས་རིགས་ཀྱང་དེ་ཉིད་ཡིན། བདེ་གཤེགས་སྙིང་པོའོ་དེ་ཉིད་དོ་ཟེར་ནས། ཨ་ནི་ག་རེ་ཟེར་ན་གསལ་པོ་དེ་འདྲ་གསུངས་པ། ད་དེ་ཚོ་ལ་ཁུངས་བཅོལ་དགོས་རེད། ཨ་ནི་ད་ལྟ་སེམས་ཀྱི་རང་བཞིན་འོད་གསལ་བ་བདེ་གཤེགས་སྙིང་པོ་དེ་འདྲའི་འདོད་མཁན་དེ་ལ་ཡང་བཞེད་པ་མི་འདྲ་བ་གཉིས་སྐྱེས་ཏེ། ཁ་ཅིག་གསུང་སྟངས་བྱས་པ་ཡིན་ན་གཞི་དུས་ཀྱི་བདེ་གཤེགས་སྙིང་པོ་དེ་ལ་རྟོག་ཚོགས་ཡོན་ཏན་དེ་ལྡན་གྱི་རེད་གསུང་མཁན་གཅིག་དང་། ཡང་རྟོག་ཚོགས་ཡོན་ཏན་ལྡན་གྱི་མ་རེད་གསུང་མཁན་རྣམ་པ་གཉིས། ད་དེ་བཀའ་བརྒྱུད་ནང་ལ་བཞེད་པ་མི་འདྲ་གཉིས་འདྲ་བ་ཞུ་གི་འདུག། དེ་ད་བཀའ་བརྒྱུད་མཁས་པ་ཕལ་ཆེར་གསུང་སྟངས་བྱས་པ་ཡིན་ན་གཞི་དུས་ཀྱི་བདེ་གཤེགས་སྙིང་པོ་དེ་ལ་རྟོག་ཚོགས་ཡོན་ཏན་ཨ་ནི་མི་ལྡན་པ་དེ། འོ་ད་དེ་འདྲས་ཅིག་བཞེད་གནང་གི་རེད། ལགས་སོ། དེ་འདྲས་ཅིག་ཡིན་ས་རེད། ལགས་སོ། ཨོ། བཀུར་འོས་མཁན་པོ་ཟླ་བ་ཚེ་རིང་ལགས་མཆོག་ནས་མངོན་རྟོགས་རྒྱན་གྱི་མཆོད་ཡོན་ལ་བཅས་པ་དོན་ཚན་བཞིའི་སྒོ་ནས་དཔེ་སོ་སོ་བཀའ་བརྒྱུད་ཀྱི་ཐུན་མོང་མ་ཡིན་པའི་འདི་བྱས། ཨ་ནི་ལུང་བསྟན་གྱི་ལུང་རིགས་ཀྱི་རྒྱབ་རྟེན་བྱས་ནས་དཔེ་འདི་གསུངས་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡས་དང་། འདི་ནས་ཨ་ཅག་ར་བསྟན་འཛིན་ལྷུན་གྲུབ་ལགས་ནས་འདུག་སེ་ཅིག་གླེང་སློང་འདུག་སེ་གནང་རོགས་གནང་ཟེར་ཞུ་ཡིན། ཐོག་མ་དེ་ལ་ཡ། རྒྱལ་ཡོངས་གོ་སྟོན་ཤེར་ཕྱིན་བགྲོ་གླེང་གི་ཚོགས་པ། བགྲོ་གླེང་འདི་ལ་ཡ་ཕེབས་མཁན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ལྟ་རྒན་ལགས་ཀྱིས་ད་ལྟ་བརྗོད་གཞི་འདི་ཨ་ནི་སངས་རྒྱས་ཀྱི་ཡུམ་ནི་ཡུམ་དེ་ལ་ཕྱག་འཚལ་ལོ་ལབ་ནས་ང་ཚོ་རྩ་བ་དེ་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ལབ་ནས་འོ་དེ་རྩ་བ་དེ་ཆགས་ཡོང་གི་འདུག་དེ་ནི་མར་འཕྲོས་ཡོང་ཕྱིན་ཡུམ་ངོས་འཛིན་སྟངས་དེ་རེད་འདུག་དེ་འདི་ག་ས་ལ་རྒན་ལགས་ལ་དང་མཁན་པོ་མཆོག་ལ་ཡ་དང་པོ་དེ་ཞིག་དྲི་དགོས་དྲན་སོང་། ད་ལྟ་ང་ཚོ་དེ་ཕྱག་འཚལ་ལོ་ལབ་ནས་ད་སངས་རྒྱས་དང་དེ་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་ཚང་མ་ལ་ཡ་ཕྱག་འཚལ་ལོ་ལབ་ནས་འདུག་བཞག་འདུག་དེ་ནས་རྒན་ལགས་ཀྱིས་ད་ལྟ་ཤོག་ལྷེ་གསུམ་པ་དེ་ནང་ལོགས་ལ་རང་དོན་མཐར་ཕྱིན་པ་ཡིན་པ་ཅིག་བསྟན་ཚར་འདུག་དེ་ལ། མཆོད་བརྗོད་རང་དོན་གྱི་འདོད་པ་འཇོ་བ་ནི་འཐད་པར་མ་མཐོང་སྟེ། རྗེ་བཙུན་བྱམས་པ་ལ་རང་དོན་དོན་གཉེར་གྱི་བློ་མེད་པའི་ཕྱིར། དེར་ཐལ། དེ་རང་དོན་ཡོངས་སུ་རྫོགས་པའི་གང་ཟག་ཡིན་པའི་ཕྱིར་རོ། རང་ཉིད་དམ་པའི་སྤྱོད་པ་དང་མཐུན་པར་སྟོན་པ་ཡང་གཞན་བསྟན་བཅོས་འཇུག་པའི་ཆེད་ཡིན་པའི་ཕྱིར་ལབ་ནས། རང་དོན་ཡོངས་སུ་རྫོགས་ཚར་ན་ཡང་ད་དུང་ཕྱག་འཚལ་ལོ་ལབ་ཡ་དེ་ཨ་ནི་མཚམས་རོ་ཅིག་ག་བ་ཅིག་ལ་ཐུག་གི་ཡོད་རེད། ཨ་ནི་ཅིག་ཡང་གཞན་གྱི་དོན་ལ་ཡང་ཕྱག་འཚལ་བའི་གི་ཚུལ་ཙམ་བསྟན་པ་རེད་པས། ཡང་ཕྱག་འཚལ་བ་དེ་ཅིག་སྒྲ་ཇི་བཞིན་པ་མ་རེད་པས། ཚུལ་ཙམ་བསྟན་པ་རེད་པས། ག་འདྲ་རེད། དེ་ཅིག་བྱས་ཀྱང་ལ། དེ་ནས་གཉིས་པ་དེ་ལ་རྒན་ལགས་ཀྱིས་ད་ལྟ་རྗེ་བཙུན་བྱམས་པ་སངས་རྒྱས་ཡིན་པ་དེ་ཨ་ནི་རྒན་ལགས་ཀྱིས་དེ་ལ་རིགས་པ་བཀོད་འདུག་རོ། རྒན་ལགས། ཤེས་བྱ་ཆོས་ཅན། དགའ་ལྡན་དུ་སྐྱེ་བ་བཞེས་པའི་གི་ཤོག་ལྷེ་བཞི་པ་དེ་ལ། ཤེས་བྱ་ཆོས་ཅན། དགའ་ལྡན་དུ་སྐྱེ་བ་བཞེས་པའི་རྗེ་བཙུན་བྱམས་མགོན་སངས་རྒྱས་ཡིན་པར་ཐལ། དེར་སྐྱེ་བ་བཞེས་པའི་གི་ལྷ་ཡི་བུ་དམ་པ་ཏོག་དཀར་པོ་སངས་རྒྱས་ཡིན་པའི་ཕྱིར་ལབ་ནས་དེ་འདྲ་ཅིག་རིགས་པ་བཀོད་འདུག་ཡིན་ནའི་འདིའི་མཇུག་སྡོམ་གྱི་མཐའ་མ་དེ་ལ་ཡ་རྒན་ལགས་ཀྱིས་གང་བྲིས་གནང་འདུག་ལབ་ན། ཨ་ནི་རྗེ་བཙུན་བྱམས་པ་འདི་ཨ་ནི་མདོ་སྔགས་གཉིས་ཀ་ནང་ལོགས་བྱང་ཆུབ་སེམས་དཔའ་ཡིན་པ་ཡང་བསྟན་ཡོད་རེད། སངས་རྒྱས་ཡིན་པ་ཡང་བསྟན་ཡོད་རེད། ད་རྒན་ལགས་ཀྱིས་མདོར་བསྡུས་ན་ཨ་ནི་རྗེ་བཙུན་བྱམས་པ་འདི་སངས་རྒྱས་ཡིན་པ་ལ་འདོད་ཀྱི་ཡོད་རེད་པས། ཡང་ན་བྱང་ཆུབ་སེམས་དཔའ་ཡིན་པ་ལ་འདོད་ཀྱི་ཡོད་རེད་པས། ཡང་ན་ཤེར་ཕྱིན་གྱི་གཞིར་བཞག་བྱས་ནས་ཡང་རྒན་ལགས་ཀྱིས་ཁུངས་གཏུགས་སོང་ན་ཨ་ནི་རྗེ་བཙུན་བྱམས་པ་འདི་ཁོ་སངས་རྒྱས་ལ་འགྲོ་གི་རེད་པས། ཡང་ན་བྱང་ཆུབ་སེམས་དཔའ་ལ་འགྲོ་གི་རེད། འོ་འདི་ཅིག་བྱས། དེ་ནི་རྒན་ལགས་ལ་ཞུ་ཡས་ལ། ད་ལྟ་འདི་རྒན་ལགས་ཀྱིས་ཡུམ་འདི་ངོས་འཛིན་དུས་སྐབས་སུ་ལ། ཡུམ་འདི་རྒན་ལགས་ཀྱི་ཐོག་ལ་ཡ་ག་རེ་ཞུས་འདུག་ལབ་ན། ལགས་སོ། སྟོང་ཉིད་རྟོགས་པའི་ཤེས་རབ་ལ། སྐབས་འདི་གི་ཡུམ་དོན་ནི་སྟོང་ཉིད་རྟོགས་པའི་ཤེས་རབ་ལ་འཇོག་དགོས་ཏེ་ལབ་འདི་འདྲས་རྒན་ལགས་ཀྱིས་བྲིས་འདུག་ར། དེའི་འོག་ལ་ཡ་དེ་ལྟ་བུའི་གི་སྟོང་ཉིད་དེ་ཡང་ག་རེ་ལབ་ན་ཨ་ནི་སངས་རྒྱས་ཀྱིས་ཨ་ནི་ཆོས་སྐྱེད་པར་བྱེད་པའི་གི་མ་རེད་ལབ་འདི་འདྲས་རྒན་ལགས་ཀྱིས་བྲིས་འདུག་དེའི་གཞུག་ལ་ཡ་ཨ་ནི་དེ་འདྲས་ཀྱི། དེ་ཡི་གི་སྟོང་ཉིད་རྟོགས་པའི་གི་ཤེས་རབ་འདི་འདིར་ཡང་མཁྱེན་པ་གསུམ་ཡུམ་དུ་བཤད་པའི་ཕྱིར་རོ་ལབ་ནས་ཤོག་ལྷེ་དང་པོ་འདི་རང་གི་ཡིག་ཕྲེང་མཐའ་མ་དེ་ནང་ལོགས་རྒན་ལགས་ཀྱིས་དེ་ལྟ་བུའི་གི་སྟོང་ཉིད་ཤེས་རབ་འདི་ཡང་ཨ་ནི་མཁྱེན་པ་གསུམ་ཀ། ཉན་ཐོས་རང་རྒྱལ་གྱི་མཁྱེན་པ་གསུམ་ཀ་ལ་ཡ་འདུག་ལྡན་ཡོད་རེད་ལབ་འདུག་གསུངས་བཞག་ར། ད་དུང་ཤོག་ལྷེ་འདི་ལ་ཡ་རྒྱབ་རྟེན་བྱས་ནས། དང་པོ་དེ་ལན་ཆོད་ཡོད། དེ་གཅིག་རྫོགས་རོགས་དེ་ལ། ལགས་སོ། དེ་ལ་ཡ་གི་ཤོག་ལྷེ་ལྔ་པ་དེ་ལ་ག་རེ་གསལ་འདུག་ལབ་ན། རང་སྲས་འཕགས་པ་སྐྱེད་བྱེད་དམ། དེ་གཞན་དོན་སྒྲུབ་བྱེད་གང་རུང་དུ་གྱུར་པའི་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་རྒྱན་གྱི་མཆོད་ཡུམ་དུ་འདོད་ལབ་དུས་སྐབས་སུ་ལ། མདོར་བསྡུ་ན་མཁྱེན་པ་གསུམ་ཀ་ལ་ཡ་གཅིག་གི་སྟོང་ཉིད་རྟོགས་པའི་གི་ཤེས་རབ་ཡོད་པ་ཅིག་རྒན་ལགས་ཀྱིས་འདུག་བཞེད་གནང་གི་འདུག་ཨ་ནི་འདི་བཞེད་གནང་གི་ཡོད་པས་ན་དེ་ཉན་རང་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་རྒན་ལགས་ཀྱིས་ག་འདྲས་ཅིག་བཞག་གི་ཡིན་པས། ཨ་ནི་གལ་སྲིད་དེ་མཁྱེན་པ་གསུམ་ཀ་ལ་སྟོང་ཉིད་རྟོགས་པའི་ཤེས་རབ་དེ་རྒན་ལགས་ཀྱིས་མ་འདོད་པ་ཡིན་ན། ཨ་ནི་འདིར་ཡང་མཁྱེན་པ་གསུམ་དུ་བཤད་པའི་གི་འདིར་ཡང་ལབ་ཀྱི་ཡང་སྒྲ་འདི་གིས་ཨ་ནི་ག་རེ་གསལ་གྱི་ཡོད་རེད་པས། འོ་འདི་གཅིག་རྒན་ལགས་ཞུ་དགོས་དྲན་སོང་། ལགས་སོ་ལགས། ད་དང་པོ་དེ་བྱམས་པ་མགོན་པོ་གི་ཕྱག་འཚལ་ཡས་དེ་རེད་ལ། བྱམས་པ་མགོན་པོའི་ཕྱག་འཚལ་ཡས་དེ་གཞན་དོན་དགོས་པ་ཁོ་ན་རེད་ཟེར། རང་དོན་དགོས་པ་མ་རེད་ཟེར་རེད་ལ། དེ་ག་རེ་ཟེར་ན་བྱམས་པ་མགོན་པོའི་གདུལ་བྱ་གཞན་སྣང་ལ། ཡུལ་དམ་པ་ལ་མཆོད་པར་བརྗོད་པ་ཡོངས་སུ་ལ་ཕྱག་འཚལ་བ་ལ་བརྟེན་ནས། གཞན་གྱི་ག་རེ་ཟེར་ན་སྐྱེས་བུ་དམ་པ། སྐྱེས་བུ་དམ་པའི་སྤྱོད་པ་དང་མཐུན་པ་བསྟན་ཡིན་ཙང་སྐྱེས་བུ་དམ་པ་ཅིག་ཡིན་ས་རེད་ཟེར་ནས་བསྟན་བཅོས་གསུམ་པ་ལ་དང་པོ་ཡིད་ཆེས། དེ་ནས་བསྟན་བཅོས་ལ་འཇུག་པ་གི་ག་རེ་ཟེར་ན་དགོས་པ་ཡོད་རེད། དེ་ཡང་ཡིན་ཙང་ག་རེ་ཟེར་ན་གཞན་དོན་ཁོ་ནའི་གི་ཆེད་དུ་ལ་ཕྱག་འཚལ་བ་སུ་མཛད་ཟེར་ན་ད་དེ་འདྲ་བསྟན་པ་རེད་མ་གཏོགས་རང་དོན་གྱི་དགོས་པ་ཡོད་མ་རེད། དང་པོ་ཕྱག་འཚལ་དགོས་པ་དེ་རེད། དེ་འདྲ་སོང་། དེ་བྱས། དེ་ནས་གཉིས་པ་དེ་དེ་རེད་ལ། རྗེ་བཙུན་བྱམས་པ་སངས་རྒྱས་ལ་ཡ་རྒན་ལགས་ ཨོ་དེ་ཁོང་དེ་རེད་ལ། དེ་ངས་དེ་ད་གིན་གོང་ལ་ག་རེ་ཟེར་ན་གསལ་པོ་ཞུས་ཚར་ཡིན་ལ། མདོ་ནང་ལོགས་ཡང་ག་རེ་ཟེར་ན་བྱང་ཆུབ་སེམས་དཔའ་ཟེར་གི་ཐ་སྙད་ཡོད་རེད། སྔགས་ནང་ལོགས་ལ་བྱང་ཆུབ་སེམས་དཔའ་ཟེར་ནས་ཐ་སྙད་བཞག་ས་ཡོད་རེད། ཡིན་ནའང་མདོ་སྔགས་སུ་གི་ལུགས་ལ་ཡིན་ནའང་རྗེ་བཙུན་བྱམས་པ་མགོན་པོ་སངས་རྒྱས་རེད། མ་གཏོགས་སྔགས་ལུགས་སུ་བཤད་པ་ཡིན་ན་སངས་རྒྱས་ཡིན། མདོ་ཡི་ལུགས་སུ་བཤད་ན་སངས་རྒྱས་མ་ཡིན་ཟེར་དེ་ནས་ཁྱད་པར་མེད། དེ་རེད་ལ། དེ་ཐ་མ་དེ་ག་རེ་ཟེར་ན། ད་ལྟ་ཉན་རང་གི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དེ་ཕུང་སོགས་རང་བཞིན་མ་གྲུབ་པ་རྟོགས་པ་དེ་ག་རང་ཡང་འགྲིག་གི་རེད་ལ། ཕུང་སོགས་རང་བཞིན་མ་གྲུབ་པ་རྟོགས་པའི་ཤེས་རབ་དེ་ཉན་རང་རྒྱུད་ལ་ཡོད་ཀྱི་རེད། འོ་དེ་ལ་བཞག་ན་འགྲིག་གི་རེད། དེ་ནས་རྒན་ལགས་ཀྱིས་ད་ལྟ་ང་ཚོ་འོག་ལ་ཡ་རང་བཞིན་ཤེར་ཕྱིན་འདི་བཀའ་བརྒྱུད་པའི་ལུགས་ལ་ཡ་བཞག་དུས་སྐབས་སུ་ཨ་ནི་སེམས་ཉིད་གསལ་སྟོང་ཟུང་འཇུག་ཨ་ནི་དེ་བཞག་ཡོང་གི་འདུག་རྒྱུ་བདེ་གཤེགས་སྙིང་པོ་ལྡན་པའི་གི་སངས་རྒྱས་ཀྱི་རང་བཞིན་དེ་ཉིད་དེ་ལ་ཡ་བཞག་ཡོང་གི་འདུག་སེམས་ཅན་སངས་རྒྱས་ཀྱི་རང་བཞིན་དེ་ཉིད་ལ། ད་འདི་ལ་ཡ་རྒན་ལགས་ཀྱིས་ལུང་མང་པོ་ཞིག་བསྐྱོན་གནང་འདུག་ད་གིན་རྒན་ལགས་ཀྱི་ལུང་དེ་ནང་ལོགས་ནས་ཨ་ནི་རྗེ་བཙུན་ནཱ་རོ་པའི་གི་ལུང་དེ་ཡང་རྒན་ལགས་ཀྱིས་ད་གིན་ཤོ་ལོ་ཀ་དེ་མར་དྲངས་གནང་སོང་། ཡིན་ནའི་ད་ངེད་ཀྱི་དྲི་བ་དེ་ག་རེ་ཡིན་ལབ་ན། རྒན་ལགས་ཀྱིས་མཐའ་མའི་མཇུག་སྡོམ་མར་སྐྱེལ་དུས་སྐབས་སུ་ལ་ཨ་ནི་ད་ལྟ་རྗེ་བཙུན་ངལ་གསོ་ལབ་ནས་རྗེ་བཙུན་གྱི་ངལ་གསོ་ལབ་ནས་དེབ་དེ་ལས་དྲངས་བྱས་ནས། མཐའ་མ་དེ་ལ་མཚམས་སྐྱེལ་ས་དེ། རྒན་ལགས་ཀྱིས་དེ་ལ་ཁོ་བོ་ནི། ཁོ་རང་གི་ལུང་དེ་ནང་ལོགས་ལ་ག་རེ་བྲིས་འདུག་ལབ་ན། དེ་ལ་ཁོ་བོ་ནི་སེམས་ཅན་ལ་སངས་རྒྱས་ཡོད་ཅེས་པ་དེ་ནི་སྐྱོན་ཅན་ཡིན་ནོ་ལབ་ནས་མཚམས་དེ་ནི་མ་རྒན་ལགས་ཀྱིས་མཚམས་དེ་ལ་བཞག་འདུག་ལགས་སོ། དེ་གང་དེ་དང་ཏོག་ཙམ་མ་མཐུན་པ་ཅིག་ཆགས་ཀྱི་འདུག་རྒན་ལགས་ཀྱིས་མཐའ་མ་ མཚམས་བཅད་ས་དེ་དེ་འདྲའི་ཅིག་ལ་ཡ་མཚམས་བཅད་དགོས་དེ་དགོས་པ་ག་རེ་ཐུག་ཡིན་ན། ལགས་སོ་ལགས་སོ། དེ་རེད་ལོ། ངས་ད་ལྟ་དེ་མཐའ་མ་དེ་ལ་དེ་ཞུས་ཡོད་རེད། སེམས་ཀྱི་ཆོས་ཉིད་རང་བཞིན་འོད་གསལ་བ་དེ་ཉིད་གནས་ལུགས་འདོད་མཁན་ལ་ཡང་དེ་ལ་རྟོགས་ཚུལ་ཡོན་ཏན་ལྡན་མཁན་དེ་སངས་རྒྱས་ཡིན་གསུང་མཁན་གཅིག་དང་སངས་རྒྱས་མ་ཡིན་གསུང་མཁན་གྱི་ལུགས་གཉིས་ཡོད་རེད། བཀའ་སོགས་པ་འདི་བཀའ་བརྒྱུད་པ་མཁས་པ་ཕལ་ཆེར་བཞེད་དོ་ཞེས་པ་ན་སངས་རྒྱས་མ་ཡིན་རྟོགས་ཚུལ་གྱི་ཡོན་ཏན་མེད་གསུང་མཁན་དེ་རེད་ཟེར་དེའི་ཁུངས་ལ་དྲངས་གནང་ཡོད། སངས་རྒྱས་མིན་གསུང་མཁན་རེད་ཟེར་ན། ཐུགས་རྗེ་ཆེ། ལགས་སོ། ཡ་ཡ་ཐུགས་རྗེ་ཆེ། དེ་ནས་བང་སྒྲིག་ནས་འདུག་ཟིན་ཡིན་ལ་ཕ་གི་དང་པོ་ཕ་ནས་བྱས་དེ་ནས་འདུག་གཉིས་པ་གསུམ་པ་བཞི་པ་ལྔ་པ་འདུག་ཟིན། ཐོག་མ་དེ། ལགས་སོ། རྒན་ལགས་ལ་འཚམས་འདྲི་ཞུ་ཡ་དང་ད་ལྟ་འདི་གཅིག་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡུམ་ཟེར་ཡ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ལ་འཇོག་དགོས་རེད་ཟེར་ནས་གསུངས་འདུག་ཨ་ལ། དེ་བྱེད་དོན་ནི་འདི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་ནམ་རྒྱུན་ང་ཚོ་སེམས་བྱུང་ཤེས་རབ་ལ་བཞག་གི་རེད་དོ་བཞག་གི་མ་རེད། གལ་སྲིད་དེ་བཞག་གི་ཡོད་ན། ཨ་ནི་ད་ལྟ་འདི་ས་བཅུ་མཉམ་གཞག་ཡེ་ཤེས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཟེར་ཡ་དེ་ཚོ་གྲས་ལ་ཨ་ནི་ཤེས་རབ་སེམས་བྱུང་ཤེས་རབ་ཡིན་པ་དེ་སྒྲུབ་བྱེད་གསལ་པོ་ག་རེ་ཡོད་རེད། ད་གལ་སྲིད་དེ་སེམས་བྱུང་ཤེས་རབ་ཟེར་ལ་བཞག་གི་ཡོད་ན་ཨ་ནི་དེ་གི་ཤེས་རབ་ཟེར་ཡ་དེ་ལ་ཡང་བསྐྱར་ཨ་ནི་ག་རེ་ཟེར་དགོས་རེད། དེ་དང་མཚུངས་པ་ལྡན་པའི་ཨ་ནི་ག་རེ་ཟེར་དགོས་ད་གཙོ་སེམས་དང་དེ་དང་ཨ་ནི་མཚུངས་པ་ལྡན་པའི་སེམས་མང་པོ་སྦྱར་བ་དེ་ཚོ་གྲས་དེ་ཨ་ནི་ག་རེ་ཟེར་དགོས་རེད། ཡུམ་མ་ཡིན་པའི་རྒྱུ་མཚན་ག་རེ་ཡོད་རེད། ལགས་སོ། སྐབས་འདི་ཡི་ག་རེ་ཟེར་ན་ཤེས་རབ་ཟེར་ཡ་དེ་སེམས་བྱུང་ངེས་པར་དུ་དགོས་ཡ་མེད་ཟེར། སེམས་བྱུང་དགོས་ཡ་མ་རེད། ལགས་སོ། དེ་ཡིན་ན་ཨ་ནི་ད་ལྟ་འདི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་ག་འདི་ག་བ་ནས་བཤད་པའི་ཤེས་རབ་ཟེར་གྱི་ཡོད་རེད། ག་འདི་ཅིག་ལ་ཤེས་རབ་ཟེར་གྱི་ཡོད་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་པ་ཅིག་ལ་ད་སྐབས་འདིའི་ག་རེ་ཟེར་ན་ཤེས་རབ་ཟེར་ཡོད་ན་འགྲིག་གི་རེད། དེ་སེམས་བྱུང་ཤེས་རབ་མ་རེད་པས། ག་རེ་ཟེར། དེ་ཡིན་ན་སེམས་བྱུང་ཡི་གེ་ཡོད་མ་རེད། དེ་མ་ད་དེ་འདྲའི་གི་ཆོས་རབ་ཏུ་རྣམ་པར་འབྱེད་པ་དེ་ལ་ཤེས་རབ་ཟེར་ཡ་དེ་ཁུངས་གཏུགས་ས་དེ་ག་བ་ནས་ད་ཤེས་རབ་ཟེར་ནས་གསུངས་ཡོད་རེད། དེ་ག་རེ་ཟེར་ན། དཔེར་ན་ང་ཚོ་ག་རེ་ཟེར་མཉམ་གཞག་ཡེ་ཤེས་དེ་ཚོ་ད་ཤེས་རབ་ཡིན་པ་མདོ་རྒྱུད་ཚང་མ་ལ་གསལ་པོ་སླེབས་བསྡད་ག་ར་ལ། ག་འདི་དང་མཚན་གཞི་འདྲ་བོ་བཞག་ན། ང་ཚོ་དེ་སྤྱི་བཤད་འདྲ་བོ་ཞིག་རེད་ན་མ་གཏོགས་མདོ་ནང་ལ་ད་ཤེས་རབ་ཤེས་རབ་ཟེར་བསྡད་ཀྱི་རེད་ཟེར་ཡ་དེ་མ་གཏོགས་མཚན་གཞི་རེད། ནི་དཔེར་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དང་ས་བཅུ་མཉམ་གཞག་དེ། འདི་ག་འདྲ་ཅིག་བཞག་དགོས་རེད། རེད་རེད་ལ། རེད་རེད། རེད་རེད། ལགས་སོ། ཡོད་ཡོད། ག་རེ་བྱས། ག་རེ་བྱས་ནས། སྟོང་ཉིད་རྟོགས་པའི་ཤེས་རབ་ཡོད་རེད་བ། རེད་རེད། སྟོང་ཉིད་རྟོགས་པའི་ཤེས་རབ་མཚུངས་ལྡན་གྱི་ཀུན་འགྲོ་ལྔ་ཡོད། ཡོད་ཡོད། ཀུན་འགྲོ་ལྔའི་ནང་གི་ཚོར་བ་དེ་ནི་ཤེས་རབ་རེད། སྐབས་དེ་ཡུམ་རེད་བ་ད། རེད་རེད། ད་ལྟ་ག་རེ་ཟེར་ན་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཚོར་བ་ཅིག་འདུག་བ། ཨོ་སྟོང་ཉིད་རྟོགས་པའི་ཤེས་རབ་རེད། རེད་རེད། སེམས་སེམས་བྱུང་ནང་གསེས་ཀྱི་ཤེས་རབ་དེ་མ་རེད། ཤེས་རབ་ཡིན་པ་འདོད། རེད་རེད། ཡིན་ན་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་ན་དེ་འདྲའི་དེ། ཨོ་ཡ། དེ་འདྲའི་ཚོར་བ་དེ་ལ་སྟོང་ཉིད་རྟོགས་པའི་ཤེས་རབ་བྱེད་པའི་ཁུངས་དེ་ག་བ་གཏུག་གི་ཡིན་པས། ཆོས་རབ་ཏུ་རྣམ་འབྱེད་ཀྱི་བློ་ཡིན་ཙང་དེ་གི་ག་རེ་ཟེར་ན་ཤེས་རབ་ཟེར་བཞག་ཆོག་གི་རེད། ག་རེ་ཟེར། ཆོས་རབ་ཏུ་རྣམ་འབྱེད་ཀྱི་བློ་ཡིན་ཙང་། ཆོས་རབ་ཏུ་རྣམ་འབྱེད་བློ་ཡིན་ཙང་། ལགས་སོ་ལགས་སོ། དེ་འདྲའི་ཤེས་པ་ཡིན་ན་ཨ་ནི་གཙོ་སེམས་དེ་ཡང་ཤེས་རབ་རེད། དེ་བློ་ཡིན་དོ་ཡིན། དེ་བློ་ག་རེ་ཟེར་ན་སྟོང་ཉིད་རྟོགས་པའི་བློ་ཡིན་ཙང་ཙམ་མ་ག་རེ་ཟེར་ན་དེ་ཡིན་ལ་དེ་ཤེས་རབ་ཡིན་ལ་དེ་གཙོ་སེམས་དང་སེམས་བྱུང་གཉིས་ཀ་ཤེས་རབ་ཡིན་ནའང་སེམས་སེམས་བྱུང་ལྡན་ཞིང་ཤེས་རབ་དེ་མ་ཡིན། ཁོ་དང་མཚུངས་ལྡན་དུ་གྱུར་པའི་ཀུན་འགྲོ་ལྔ་དང་ཡུལ་ལྔ་ཚང་མ་རེད་ཡིན། དེ་དོགས་པ་ཁོ་རང་ཡོད་མ་རེད། རྒན་ལགས། སྟོང་ཉིད་རྟོགས་པའི་བློ་ཡིན་ན་སྐབས་འདིའི་ཤེས་རབ་ཡིན་པའི་ཆ་ལ་འདི་ཁོ་སྟོང་ཉིད་རྟོགས་པའི་གཙོ་སེམས་དེ་ག་རེ་ཟེར་ན་ཤེས་རབ་ཡིན། སྐབས་འདིའི་ཤེས་རབ་ཡིན་མིན་ལ་དོགས་པ་ཁོ་རང་མེད། འདི་ང་ཚོ་དོགས་པ་ཆེ་ཤོས་དེ་འདི་རེད་ལ། ལགས། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ལ་ཟེར་ན་མི་འདུག་ས་བཅུ་དང་མཉམ་པར་བཞག་པའི་དེ་ནི་ས་བཅུ་མཉམ་བཞག་བར་ཆད་མེད་ལམ་ཟེར་ན་མི་འདུག་རྣམ་གྲོལ་ལམ་དང་བར་ཆད་མེད་ལམ་གྱི་ངོ་བོ་བྱེད་པ་ལ་སེམས་དང་སེམས་བྱུང་གི་ངོ་བོ་ག་འདྲ་ཡོད་རེད། དེ་ཁུངས་ག་བ་ཡོད། ཐེག་ཆེན་མཐོང་ལམ་མཉམ་གཞག་སྐབས་སུ་བྱས་ཙང་སེམས་སེམས་བྱུང་གི་ངོ་བོ་མེད་ཙང་ཐེག་ཆེན་མཐོང་ལམ་མཉམ་གཞག་ཡེ་ཤེས་ལྟ་བུ་དེ་སྐབས་འདི་སྟེང་ཤེས་རབ་ཡིན་ཀྱང་སེམས་སེམས་བྱུང་གང་ཡང་མ་ཡིན་ཟེར་ལ། ཆོས་རབ་ཏུ་རྣམ་འབྱེད་ཀྱི་བློ་རེད་མི་འདུག་ག་རེ་བྱས་ནས། ཆོས་རབ་ཏུ་རྣམ་འབྱེད་ཀྱི་བློ་ཟེར་ཡ་དེ་སེམས་དང་སེམས་བྱུང་ལས་འདས་པ་ལ་བཞག་ཐུབ་ཀྱི་མ་རེད་བ། ཆོས་རབ་ཏུ་རྣམ་འབྱེད་ཀྱི་བློ་ཡིན་ན་སེམས་སེམས་བྱུང་ཡིན་དགོས་ཡ་གི་ཁུངས་གང་ཡང་ཡོད་མ་རེད། ད་བློ་ཡིན་ངེས་སེམས་སེམས་བྱུང་མ་ཡིན་མཁན་ཞིག་བཞག་དགོས་རེད་བ། བློ་ཡིན་ག་རེ་ཟེར་སེམས་སེམས་བྱུང་གང་ཡང་མ་དེ་ཡོད་དུ་ཡོད། ད་དེ་ག་ཟེར་དགོས་དགོས་བྱུང་སེམས་སེམས་བྱུང་གང་བློ་ཡིན་ན་སེམས་སེམས་བྱུང་གང་རུང་ཡིན་པའི་ཆ་ཟེར་དེ་བྱེ་བྲག་སྨྲ་ཁོ་ན་གི་ལུགས་རེད་མ་གཏོགས་མདོ་སྡེ་པ་ཡན་ཆོད་ཀྱི་བློ་ཡིན་ན་སེམས་སེམས་བྱུང་གང་རུང་ཡིན་པའི་ཁྱབ་པ་གཏན་ནས་ཡོད་གི་མ་རེད། དེ་ཁུངས་ག་བ་ཅིག་ཁུངས་གསལ་པོ་བཤད་དགོས་རེད། དེ་ཁུངས་ཁོ་རིགས་པ་གིས་སྒྲུབ་གི་འདུག་དཔེར་ན་ག་རེ་ཟེར་ན་རང་རིག་ལ་བཞག་འོ་དེ་མདོ་སྡེ་པ་དང་སེམས་ཙམ་པ་གཉིས་ཀྱིས་སེམས་བྱུང་ཡན་གར་བ་ཟེར་བཞག་དགོས་པ། ག་རེ་ཟེར་ན་ཤེས་པ་ཡན་གར་བ་ཟེར། འཛིན་སྟངས་ཡན་གར་བ་ཟེར། ཁོ་ལ་ག་རེ་ཟེར་ན་འཁོར་དུ་འགྲོ་ས་གི་གཙོ་སེམས་དང་སེམས་བྱུང་དེ་འདྲ་གི་འཛིན་སྟངས་མཐུན་པ་ཡོད་མ་རེད་ཟེར། འཛིན་པ་ཡན་གར་བ་ཟེར་བཞག་དགོས་རེད། དྲི་བ་གཉིས་པ། ལགས་སོ། གང་ཡིན་ཟེར་ན་ཡུལ་ངེས་ལྔའི་ནང་གསེས་ཀྱི་ཤེས་རབ་དེ་རེད་བ། ཡིན་ད། དྲི་བ་གཉིས་པ། ཡུལ་ངེས་ལྔའི་ནང་གསེས་ཤེས་རབ་དེ་ཡིན་གི་མ་རེད་བཀའ་འདི། ཤེས་རབ་ཟེར་དེ། ཨོ། དེ་ཤེས་རབ་དེ་ཡུལ་ངེས་ལྔའི་ནང་ཤེས་རབ་མ་ཡིན་ན་ཤེས་རབ་དེ་སེམས་བྱུང་51ནང་དེ་རེད་བ། སེམས་བྱུང་51། དེ་གང་ཡང་མ་རེད། སེམས་བྱུང་51ནང་གི་ཤེས་རབ་དེ་ཤེས་རབ་ཡིན་ཆོག་བཀའ་འདི་ཡི་ཤེས་རབ་དེ་སེམས་བྱུང་51ནང་གི་ཤེས་རབ་མ་ཡིན། དེ་དྲི་བ་གཅིག་གཅིག་བྱས་ནས་ལན། ད་མེད་ན་མེད་པའི་གནོད་བྱེད་ཅིག་གི་རེད། གནོད་བྱེད་གང་ཡོད་མ་རེད། ད་ལྟ་ང་ཚོ་ ད་དྲི་བ་གཉིས་པ་དེ་ག་རེ་ཟེར་ན། ད་ལྟ་ཁྱེད་ཀྱིས་ད་ལྟ་དེ་དཔེར་ན་མཛད་པ་12་དེ་མར་གསུངས་ཡོད་དུས་ག་ལ། མཛད་པ་12་ཀྱི་སྐྱེ་བ་མངོན་པར་ཞེན་པའི་མཛད་པ་ལ་གནས་པའི་གང་ཟག་ཡིན་ན་ངེས་པར་དུ་སངས་རྒྱས་ཡོང་དགོས་རེད་ཟེར་ཡ་དེ། ད་ལྟ་ཆོས་ཀྱི་སྐུ་ལས་མ་གཡོས་པར་སྤྲུལ་པའི་རང་བཞིན་མཐར་ཐུག་ཨོ། སྐྱེ་བ་མངོན་པར་ཞེན་དང་ཟེར་རེད་དེ། དེ་ཡིན་ན་ད་ད་ལྟ་དེ་མཛད་པ་12་ཀྱི་ཚུལ་བསྟན་མཁན་གྱི་གང་ཟག་ཡིན་ན་ངེས་པར་དུ་ད་ལྟ་དེ་རྗེ་བླ་མ་ཚོས་གསུངས་པ་ནང་བཞིན་ད་ལྟ་དེ་ཆོས་ཀྱི་སྐུ་ལས་མ་གཡོས་པར་སྤྲུལ་པའི་རང་བཞིན་མཐར་ཐུག་ད་ག་རང་ཡིན་དགོས་ཀྱི་རེད་དགོས་ཀྱི་མ་རེད། མཛད་པ་མཆོག་གི་སྤྲུལ་སྐུ་མཛད་པ་བསྟན་པའི་སྐུ། མཛད་པ་12། བསྟན་མཁན་གྱི་གང་ཟག་ཡིན་ན་རེད། ད་མཆོག་གི་སྤྲུལ་པའི་སྐུ་ཡི་མཛད་པ་བསྟན་པའི་གང་ཟག་ཡིན་ན། དེ་ནང་བཞིན་སངས་རྒྱས་ཡིན་པས་ཁྱབ་པ་ཡོད་རེད། ལམ་ལམ་དེ་ནང་བཞིན་གྱི་མཛད་པ་12་བསྟན་དགོས་རེད་དགོས་མ་རེད། དེ་གི་མཛད་པ་12་ཀྱི་སྲོལ་དེ་དེ་རེད་ད། འོ་ལ་དེ་དགོས་ན་དཔེར་ན་ཨ་ནི་རྒྱལ་བ་འོད་དཔག་མེད་ལྟ་བུ་བདག་གཞན་བསྟན་བྱེད་ཀྱི་ཨ་ནི་མཆོག་གི་སྤྲུལ་སྐུ་དེ་ཚོ་གི་ཨ་ནི་སྐྱེ་བ་མངོན་པར་ཞེན་ཟེར་ཡ་དང་ཡུམ་གྱི་ལྷུམས་སུ་ཞུགས་ཟེར་ཡ་དང་དེ་བཙུན་མོ་འཁོར་གྱིས་རོལ་མཛད་པ་དེ་ག་འདྲ་ཅིག་མཛད་དགོས་རེད། ག་རེ་ཟེར། བདག་གཞན་བསྟན་བྱེད་ཀྱི་མཆོག་གི་སྤྲུལ་སྐུ་རྒྱལ་བ་འོད་དཔག་མེད་ལྟ་བུ་གི་ཨ་ནི་དེ་ཡུམ་གྱི་ལྷུམས་སུ་ཞུགས་ཟེར་ཡ་དང་བཙུན་མོ་འཁོར་གྱིས་རོལ་བའི་མཛད་པ་ཟེར་ཡ་དེ་ཚོ་ག་འདྲ་ཅིག་ཡོད་རེད་ཟེར། བདག་གཞན་བསྟན་ལ་བུད་མེད་ཟེར་ཡ་དེ་ཡོད་མ་རེད། མཛད་པ་12་ཆ་ཚང་དེ་གི་གང་ཟག་དེ་གི་དེ་ག་རེ་ཟེར་ན། ད་ལྟ་འདི་ནང་ལོགས་ལ་མཛད་པ་12་དེ་ད་ག་འོ། མཛད་པ་12་ཀྱི་སྲོལ་བསྟན་མཁན་གྱི་གང་ཟག་ཡིན་ན། མཆོག་གི་སྤྲུལ་པའི་སྐུ་ཡོད་དགོས། ལམ་མེད་ལམ་མེད། མཆོག་གི་སྤྲུལ་པའི་སྐུ་ཡིན་ན་མཛད་པ་12་ཀྱི་སྲོལ་བསྟན་དགོས་ཡ་ཡོད་མ་རེད། ངས་དེ་ཟེར་གི་མེད། འོ་དེ། མཆོག་གི་མཛད་པ། འོད་དཔག་མེད་དེ་མཆོག་གི་སྤྲུལ་པའི་སྐུ་ཡོད་ཀྱང་མཛད་པ་12་ཀྱི་སྲོལ་བསྟན་པའི་མཆོག་གི་སྤྲུལ་སྐུ་དེ་མ་ཡིན། མཆོག་གི་སྤྲུལ་སྐུ་ཡིན་རྒྱུ་མཚན་ག་རེ། འོ། མཛད་པ་12་ཀྱི་སྲོལ་བསྟན་པའི་མཆོག་གི་མེད་དེ་མཆོག་གི་སྤྲུལ་སྐུ་ཡིན་པའི་རྒྱུ་མཚན་ག་རེ། ག་རེ་ཟེར། རྒྱལ་བ་འོད་དཔག་མེད་མཆོག་གི་སྤྲུལ་སྐུ་ཡིན་པའི་རྒྱུ་མཚན་ག་རེ། གཞན་སྣང་གི་གཟུགས་སྐུ་གཉིས་པོ་གང་རུང་གང་ཞིག་ལ་ལོངས་སྐུ་མ་ཡིན་པའི་ཕྱིར། དེ་རེད། ད་དེ། ཨོ་ད་དེ་མ་གཏོགས་ད་དྲི་བ་གཅིག་ཅིག་དེ་ལྟ་ན་མཚན་དང་དཔེ་བྱད་ཚང་མ་སྤྲུལ་སྐུ་རེད། དེ་ཡ་དྲི་བ། དེ་ལྟ་ན་མཚན་དང་དཔེ་བྱད་ཚང་མ་སྤྲུལ་སྐུ་ཆགས་སོང་། དེ་ནི། ཨ་ནི་མཁན་པོ་ལགས། དེ་དྲི་བ་ཅིག་ཕུལ་ཆོག་པ་བྱས། ད་ད་ཅི་ཨ་ནི་མཁན་པོ་ལགས་ཡིས་དེ་གསུངས་སོ། སེམས་ཀྱི་རང་བཞིན་འོད་གསལ་བ། དེ་ཙང་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ། ཨ་ནི་ག་རེ་ཟེར། ཟབ་ཞི་སྤྲོས་བྲལ་ཟེར་ལུང་གཅིག་དྲངས། ཨོ། རེད་རོ། ཨོ་དེ་བྱེད་དུས་དེ་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བའི་ལུང་དྲངས་སོ། ཨོ་དེ་བྱེད་དུས་ག་ལ་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ་ལ། ཨ་ནི་ང་ཚོ་སྤྱིར་བཏང་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ་ང་ཚོ་ཤེས་པའི་མཚན་ཉིད་ལ་གསལ་ཞིང་རིག་པ་ཟེར་གྱི་ཡོད། ལགས་སོ་ལགས། གསལ་ཞིང་རིག་པ་ཤེས་པའི་མཚན་ཉིད་གསལ་བ་བརྗོད་རོགས། ལགས། དེ་དང་སེམས་ཀྱི་རང་བཞིན་འོད་གསལ་བ་ཟེར། སེམས་ཀྱི་གསལ་ཞིང་རིག་པ་ཞེས་པའི་ཚིག་ཟུར་གྱི་གསལ་བ་དེ་ཨ་ནི་ཤེས་པ་རེད་མ་རེད། ཤེས་པ་རེད་བ། གསལ་བ་དེ་ཤེས་པ་ཡིན་འདུག་ལ། ཤེས་པ་ཡིན་ངེས་པ་ཡིན། གསར་དུ་མི་སླུ་བ་ཞེས་པའི་ཚིག་ཟུར་གྱི་མི་སླུ་བ་དེ་ཚད་མ་རེད་བ། ཚད་མ་རེད། ཚད་མ་རེད། ང་ཚོ་རིགས་ལམ་གྱི་ཐད་ནས་རེད་བ། རེད་རེད་རེད། བསམ་བློ་གཏོང་ས་ཚད་མ་ཡིན། ཡོད་རེད་བ་ད། རེད་རེད་ལ། ཡིན་ད་གསར་དུ་མི་སླུ་བ་ཞེས་པའི་ཚིག་ཟུར་གྱི་མི་སླུ་བ་དེ་ཚད་མ་དང་། ཨ་ནི་གསལ་ཞིང་རིག་པ་ཞེས་པའི་ཚིག་ཟུར་གྱི་གསལ་བ་དེ་ཤེས་པ་ཁོ་རང་རེད་བ། རེད་རེད། སེམས་ཀྱི་རང་བཞིན། རེད། ཡིན་ད་ད་ཁོ་སེམས་ལ་ཕར་སྦྱར་སོང་ན་རེད་བ། རེད། སེམས་ཀྱི་རང་བཞིན་འོད་གསལ་བ་ཞེས་པའི་ཚིག་ཟུར་གྱི་སེམས་ཀྱི་རང་བཞིན་འོད་གསལ་བ་དེ་སེམས་རེད། སེམས་མ་རེད། ཨ་ནི་གསལ་ཞིང་རིག་པ་ཞེས་པའི་ཚིག་ཟུར་གྱི་གསལ་བ་དེ་ཤེས་པ་ཡིན་པ་ག་རེ་བྱས་རེད། ཤེས་པ་ཡིན་པ་ཁོ་རང་རང་རང་གིས་རིག་བསྡད་མཁན་གསལ་བསྡད་མཁན་དེ་ཡིན་ཙང་། ཨ་ནི་སེམས་ཀྱི་རང་བཞིན་འོད་གསལ་ཞེས་སེམས་ཀྱི་རང་རང་རིག་བསྡད་པ། གསལ་པོ་ཞིག་ལ་འདི་རེད། ཤེས་པ་ཡིན་པ་དེ་ཤེས་པའི་མཚན་ཉིད་ཆ་ཚང་སོང་གི་འདུག་ངོ་བོ་གསལ་བ་རིག་པ་བྱེད་ལས་བསྡད་མཁན་བྱེད་ལས་ག་རེ་ཟེར་རིག་པ་ཡིན་པ་དེ་རེད་འདུག་ད་དེ་རེད་མ་སོང་རྒན་ཁྱོད་རང་ཡ། ཤེས་པའི་མཚན་ཉིད་ཆ་ཚང་ལྡན་ཡིན་ཙང་ཤེས་པ་ཡིན་ཟེར་ལ། ཡ་ཡ་ཡིན་ན། ཨ་ནི་ང་ཚོ་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་གི་ཁྱད་ཆོས་དེ་ལ་རོ། ངོ་བོ་གསལ་བ། ཡུལ་གསལ་བ། རང་བཞིན་གསལ་བའི་ཁྱད་ཆོས་རོ། རེད་རེད། ཁྱད་ཆོས་བླ་ན་མེད་པ་དེ་འདྲ་མ་བསྟན་པ་ཡིན་ན། དཔེར་ན་ཉི་མའི་འོད་ཟེར་ལ་སོགས་པ་དེ་ཚོ་ཨ་ནི། དེ་དང་འདྲ་མ་རེད། ཨ་ནི་ཡུལ་གསལ་བ་དེ་ངོ་བོ་གསལ་བ་དེ་མ་རེད་བ། མ་རེད་མ་རེད། མ་རེད་བ། ཡིན་ད་ཁོ་གསལ་པོ་དེ་རེད་བལྟས་ན་ངོ་བོ་གསལ་བ་དེ་མ་རེད་བ། ཉི་མའི་རང་བཞིན་གསལ་བ་ཟེར་ད་ན་སྐད་ཆ། མ་རེད་བ། མ་རེད་བ། ཟེར་དང་མ་རེད་བ་ཅེས། རེད་རེད། མ་རེད་མ་རེད། དེ་ནང་བཞིན་སེམས་ཀྱི་སྟེང་གི་ཆོས་ཉིད་དེ། སེམས་ཀྱི་སྟེང་གི་ཆོས་ཉིད་དེ། ཨ་ནི་ངོ་བོ་གསལ་བ་རེད། ངོ་བོ་གསལ་བ་རེད། ཨ་ནི་ཡུལ་གསལ་བ་རེད། ཡུལ་གསལ་བ་རེད། ཨ་ནི་ད་དེ་ལ་གསལ་བ་མེད། ཡུལ་གསལ་བ་ཡིན་ན། བཀྲ་ཤིས་དེ་རེད། དེ་གི་སེམས་ཀྱི་རང་འོད་གསལ་བ་དེ་ལ་ཡུལ་ཡོད་རེད། ཡུལ་ཡོད་རེད། ཁོ་རང་ཁོ་རང་ཁོ་ཤེས་པ་རེད། རང་རིག་ཡེ་ཤེས་གསུངས་འདུག་ཁོ་ཤེས་པ་རེད། ཤེས་པ་རེད། སེམས་ཀྱི་སྟེང་གི་ཆོས་ཉིད་དེ་ཟེར་ད། ཨོ་དེ་ཤེས་པ་ཡིན་རྒྱུ་ཡིན་དངོས་པོ་ཡིན་ཟེར་ཞུ་ས་ཡིན་པ་དེ། སེམས་ཀྱི་སྟེང་གི་སྟོང་ཉིད་དེ་ཤེས་པ་རེད། ཤེས་པ་རེད། རྟག་པ་མ་རེད། རྟག་པ་རེད། རྟག་པ་རེད། ཤེས་པ་ཡིན་ན་མི་རྟག་པ་ཡིན་གྱི་མ་རེད་ཟེར་ཁོས་དྲངས་སོང་ཡིན། རྒན་ཡག་པོ་གསན་ཡོད་ས་མ་རེད། ཡ་ཡ་ཡ། ཨོ་དེ་ཡིན་ན་ཤེས་པ་ཡིན་ན་རོ། ཁོ་ལ་ཤེས་ཡས་ཀྱི་བྱ་བ་ཡོད་རེད། དྲི་བ། ཤེས་པའི་བྱ་བ་ཡོད་དོ་ཡོད། ཤེས་པའི་བྱ་བ་ཡོད་རེད། ང་ཚོ་བྱེད་ལས་རིག་པ། ལ། ངོ་བོ་གསལ་བ་བྱེད་ལས་རིག་པ། ད་དྲི་བ་གཅིག་གཅིག་འདུག་ཟེར་ཚང་མ་ལ་གོ་སྐབས་འདུག་སྤེལ་དང་། སློབ་གཉེར་བ་འདི་ནས་ན་ཕྱག་བརྐྱང་རོགས་གནང་ལགས་སོ། རྒན་ད་ལྟ་དེ་ཤོག་གྲངས་40་ཐམ་པ་རྩ་ལ། རང་སྟོང་གཞན་སྟོང་འགལ་མེད་དུ་བཞེད་པའི་ལུགས་ཟེར་གྱི་འདུག་ལགས་སོ། དེ་རང་སྟོང་གཞན་སྟོང་འགལ་མེད། རང་སྟོང་དོན་ག་རེ་རེད། གཞན་སྟོང་དོན་ག་རེ། དེ་གཉིས་འགལ་མེད་ག་རེ་རེད། དེའི་མཚན་གཞི་བཞག་འོང་དུས་དེ་ནས་སེམས་ཀྱི་རང་བཞིན་གསལ་སྟོང་ཟུང་འཇུག་ཟེར་ལབ་འདུག་ལགས་སོ། སེམས་ཀྱི་རང་བཞིན་གསལ་སྟོང་ཟུང་འཇུག་ཟེར་དེ་སྔགས་ཀྱི་བརྡ་ཆད་རེད་མ་རེད་པས། གལ་སྲིད་སྔགས་ཀྱི་བརྡ་ཆད་བྱས་ན་དེའི་མདོ་ནང་མ་དེ་མཚོན་དཔེ་བཞག་འོང་ན་རྫོགས་ཀྱི་རེད་མ་རེད་པས་འོང་དེ། ལགས་སོ། ད་དེ་འདི་རེད་ད་ལོ། རང་སྟོང་གཞན་སྟོང་ད་ལྟ་སེམས་ཀྱི་ངོ་བོ་གསལ་སྟོང་ཟུང་འཇུག་འདས་པའི་ལུགས་ཞེས་པ་འདི་རང་སྟོང་གཞན་སྟོང་མཐར་ཐུག་ལྟ་བ་འགལ་མེད་ཞིག་བཀའ་བར་པ་སྐབས་སུ་ལ་ག་རེ་ཟེར་ན་རང་སྟོང་གསལ་སྟོན་བྱས་ནས་བཤད་ཡ་ཞིག་ད་བཀའ་ཐ་མ་ག་རེ་ཟེར་ན་སྙིང་པོ་བསྟན་པའི་མདོ་ནང་ལ་གཞན་སྟོང་གསལ་སྟོན་བྱས་ནས་བཤད་ཡ་ཞིག་ད་ལྟ་བ་མཐར་ཐུག་ག་རེ་ཟེར་ན་གསལ་སྟོང་ཟུང་འཇུག་དེ་ལ་བབས་དགོས་རེད་གསུང་དགོས་རེད། སེམས་ཀྱི་རང་བཞིན་གནས་ལུགས་འོད་གསལ་བ་དེ་ཉིད་འོད་གསལ་བ་ཡིན་བཞིན་དུ་ལ་རང་བཞིན་བདེན་པར་གྲུབ་པས་སྟོང་བ། རང་བཞིན་བདེན་པར་གྲུབ་པས་སྟོང་ཉིད་དེ་ལ་འོད་གསལ་བ་ཡིན་པ། དེ་མི་འགལ་གྱི་གོ། རང་སྟོང་དེ་དོན་ག་རེ་རེད། གཞན་སྟོང་དེ་དོན་ག་རེ་རེད། རང་སྟོང་ཟེར་ཡ་དེ་ཁོ་རང་རང་ངོ་བདེན་པར་གྲུབ་པས་སྟོང་བ་རང་སྟོང་ཟེར། ད་སྐབས་འདིའི་གཞན་སྟོང་ཟེར་ཡ་དེ་ག་རེ་ལ་ཐ་སྙད་བྱེད་དགོས། གནས་ལུགས་གང་ཞིག་ལ་དྲི་མ་གློ་བུར་བ་སྟོང་བ་དེ་ལ་གཞན་སྟོང་ཟེར་ཐ་སྙད་བྱེད་གནང་དགོས་མ་གཏོགས་ངོ་བོ་མི་སྟོང་བ་གི་གཞན་སྟོང་བྱེད་དགོས་མ་རེད། གཞན་སྟོང་བདེན་གྲུབ་བྱེད་མཁན་ནང་གི་གཞན་སྟོང་ཟེར་དེ་ཁོ་རང་ངོ་བོ་བདེན་གྲུབ་བྱེད་དེ་ཆོས་གཞན་ཀུན་རྫོབ་ཅིག་གིས་སྟོང་བ་ལ་གཞན་སྟོང་ཟེར་ཐ་སྙད་དེ་འདྲ་བྱེད་དགོས་རེད། ད་ལྟ་གསལ་སྟོང་ཟུང་འཇུག་བཞེད་པའི་ལུགས་དུ་བྱས་པ་ཡིན་ན། ཁོ་རང་ངོ་བོ་མི་སྟོང་བ་བྱེད་དགོས་མ་རེད། ཁོ་རང་གི་གནས་ལུགས་ངོ་བོ་གསལ་བ་དེ་ལ་དྲི་མས་ངོ་བོ་ལ་ཡེ་ནས་གོས་མ་མྱོང་བས་སྟོང་བ་ཡིན་ཙང་གཞན་སྟོང་ཟེར་ཐ་སྙད་དེ་བྱེད་དགོས་རེད། གསལ་སྟོང་ཟུང་འཇུག་ཟེར་དེ་སྔགས་ཀྱི་བརྡ་ཆད་རེད་མ་རེད། དེ་མདོ་ དེ་སྔགས་བརྡ་ཆད་ན་གལ་མེད། སྔགས་སུ་ཁ་ཁ་ཡར་བཞག་མདོ་ཟེར་མར་ཁ་ཁ་བཞག་དེ་གལ་མེད། དེ་ག་རང་རེད། ད་རྒན། སྔགས་ལ་བཤད་དེ་གསལ་སྟོང་ཟུང་འཇུག་དེ་ག་རང་རེད། ཡིན་ན་འགྲིག་སོང་། ལགས་སོ། ཐུགས་རྗེ་ཆེ། ཨོ་ང་དྲི་བ་ཅིག་ང་རོ། ལགས་ལགས་ལགས། ད་ན་རྒན་ད་ན་རྗེ་བཙུན་འཇམ་མགོན་སངས་རྒྱས་ཡིན་པའི་དབང་དུ་བྱས་ན། ཨ་ནི་རང་དོན་དོན་གཉེར་གྱི་བློ་ཡོད་མ་རེད་ཟེར་དེ་ནས་ཅིག་གསུངས་སོང་། ལགས་སོ། ད་རང་དོན་དོན་གཉེར་གྱི་བློ་ཟེར་ནས་ད་ན་དེ། སངས་རྒྱས་ཀྱི་སྐུ་ལ་རང་དོན་གྱི་སྐུ་དང་གཞན་དོན་གྱི་སྐུ་གཉིས་སུ་ཕྱེ་ནས་རང་དོན་ཆོས་སྐུ་དོན་གཉེར་གྱི་བློ་ཡོད་མ་རེད་ཟེར། དེ་མེད་ན་བྱང་ཆུབ་སེམས་མཚན་ཉིད་ཚང་བ་ཅིག་གཞན་དོན་དུ་ག་ས་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཏེ། ཨ་ནི་རྫོགས་བྱང་དོན་གཉེར་གྱི་བློ་ཡོད་མ་རེད་པས། ཨོ་ཁྱེད་གསུང་ཡང་དེ་ག་རུ་རེད་ལ། དེ་བྱས་ཙང་བྱམས་མགོན་བྱང་ཆུབ་སེམས་དཔའ་ཡིན་པ་ཡི་གེ་ནང་གི་རང་དོན་དོན་གཉེར་གྱི་བློ་ཆོས་སྐུ་དོན་གཉེར་གྱི་བློ་ཡོད་ཟེར་ཁྱེད་གསུང་ཡང་དེ་གསུང་གི་འདུག་བྱས་ཙང་སྐབས་འདིའི་ག་རེ་ཟེར་ན་བྱམས་མགོན་སངས་རྒྱས་མ་གཏོགས་སེམས་ཅན་ཡིན་པ་ཁས་ལེན་གྱི་མི་རེད་ལ། སངས་རྒྱས་ཡིན་པ་དེ་བྱས་དུས་ག་རེ་ཟེར་ན་བྱང་ཆུབ་སེམས་ཡོད་མ་རེད་ཟེར་དགོས་རེད་ད། ཐེག་ཆེན་སེམས་བསྐྱེད་ཡོད་མ་རེད། ད་དེའི་སྐབས་སུ་ཡང་དེ་ང་ཚོ་བཞེད་པ་དཔེ་མི་འདྲ་བ་ཅིག་རེད་ལ། དེ་ངས་ཤོད་ཆོག་ད་ཀུན་རྫོབ་སེམས་བསྐྱེད་ཡོད་མ་རེད་རེད། ཨོ། ཀུན་རྫོབ་སེམས་བསྐྱེད་དེ་ཡོད་མ་རེད། ག་རེ་ཟེར་ལ། ཐེག་ཆེན་སེམས་བསྐྱེད་ཡོད་རེད་ཡོད་མ་རེད། ཐེག་ཆེན་སེམས་བསྐྱེད་ཡོད། ཐེག་ཆེན་སེམས་བསྐྱེད་ན་ནི་རང་དོན་དོན་གཉེར་གྱི་བློ། རང་དོན་དོན་གཉེར་གྱི་བློ་ཡོད་དགོས་མ་རེད། ཐེག་ཆེན་སེམས་བསྐྱེད་ལ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཏེ་སེམས་བསྐྱེད། དེ་ཀུན་རྫོབ་སེམས་བསྐྱེད་རང་ལ་དགོངས་པ་ངས་བསྟན་འོང་བྱས་པ་དེ་གསུང་དགོས་རེད་ད་ལ། ང་ཚོ་དོན་དམ་སེམས་བསྐྱེད་སེམས་བསྐྱེད་ཡིན་པ་ཤེས་དགོས། ལགས་སོ། བྱས་ཙང་དེ་མི་འདྲ། སངས་རྒྱས་འཕགས་པའི་རྒྱུད་ལ་དོན་དམ་སེམས་བསྐྱེད་ཡོད་ཟེར་ལབ་ཀྱི་རེད། དོན་དམ་སེམས་བསྐྱེད་ཡོད་ཡོད་ཙང་སེམས་བསྐྱེད་ཡོད་ཟེར་ཁས་ལེན་གྱི་རེད། དེར་མ་གཏོགས་ག་རེ་ཟེར་ན་ཀུན་རྫོབ་སེམས་བསྐྱེད་མེད་ཟེར་ལབ་ཀྱི་རེད། བྱས་ཙང་རང་དོན་དོན་གཉེར་གྱི་བློ་གི་སྙིང་རྗེ་ཆེན་པོ་དང་དེ་ནི་གང་ཡོད་མ་རེད། ཀུན་རྫོབ་སེམས་བསྐྱེད་དེ་ཡོད་མ་རེད། སྙིང་རྗེ་ཆེན་པོ། ཨོ་ལགས་སོ། སྙིང་རྗེ་ཆེན་པོ་དང་བྱམས་པ་དང་གང་ཡོད་མ་རེད། ད་སངས་རྒྱས་འཕགས་པ། སྙིང་རྗེ་ཆེན་པོ་ཡོད་ཆོག་རེད། སྙིང་རྗེ་ཆེན་པོ་ཡོད་རེད། ཀུན་རྫོབ་སེམས་བསྐྱེད་མེད་པ་ག་རྒྱུ་མཚན་ག་རེད་ད། ཀུན་རྫོབ་སེམས་བསྐྱེད་ཡིན་ཙང་རང་དོན་དོན་གཉེར་གྱི་བློ་ཡོད་ཀྱི་རེད། ལགས་སོ། དེ་རེད། ང་རང་ཚོ་ག་རེ་ཟེར་ན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་བློ་ཡོད་ཀྱི་རེད། ལགས་སོ། དེ་ཡོད་ཀྱི་མ་རེད། སངས་རྒྱས་ས་ཡིན་ཙང་དེ། དོན་དམ་སེམས་བསྐྱེད་ཟེར་ཡ་དེ་གཏོང་ཚར་བ་རེད། སྟོང་ཉིད་རྟོགས་པའི་བློ་ལ་བཞག་དགོས་རོ། ལགས་སོ། རེད་ལ། ད་གསལ་པོ་ཆགས། ལགས་སོ། རྒན་ལགས་སོ། རྒན་ཅི་དང་། ལགས་སོ། ལགས་སོ། དང་པོ་འདི་འདི་ཞུ་འདི་ལ། འདི་ཞུ་འདི་ལ། འདི་ཞུ་འདི་ལ། རྒན་ལགས། དྲི་བ་དེ་ཕལ་ཆེར་ད་ལྟ་དེ་ནི་འབྲེལ་ཡོད་རྒྱུ་དེ་དྲི་བ་གཙོ་བོ་དེ་མིན། ལགས་སོ། རྒན་གྱིས་ད་འདི་གསུང་ཡ་དེ་ལ་ཡང་གསལ་བཤད་བྱེད་བྱེད་ར་བ། རྗེ་བཙུན་བྱམས་པའི་རྒྱུད་ལ་རང་དོན་དོན་གཉེར་གྱི་བློ་ཡོད་རེད་ལབ་མཁན་དེ་རྗེ་བཙུན་བྱམས་པ་བྱང་ཆུབ་སེམས་དཔའ་སྡོད་མཁན་གྱི་ཕྱོགས་དེ་ཚོ་ཟེར་གྱི་ཡོད་རེད་ཅེས་གསུངས་སོང་། ད་རྒན་ཕལ་ཆེར་ང་ཚོ་གཅིག་པ་རེད། རྗེ་བཙུན་བྱམས་པ་སངས་རྒྱས་རེད་ར། ལགས་སོ། ཡིན་ན་ཡང་རྗེ་བཙུན་བྱམས་པ་རྒྱུད་ལ་རང་དོན་དོན་གཉེར་གྱི་བློ་ཡོད་རེད་དེ་ཟེར་བ་རེད། ད་གཙོ་བོ་ག་རེ་རེད་ཟེར་ན། ད་འདི་རྩོད་པར་བྱེད་པ་ལ་ཨ་ལས་རང་དོན་དོན་གཉེར་གྱི་བློ་ཟེར་ན་ག་འདྲས་ཀྱི་ངོས་འཛིན། དེ་རྗེ་བཙུན་བྱམས་པའི་རྒྱུད་ལ་ཡོད་མེད་ཟེར་དེ་དེ་རྩོད་ཡ་ཅིག་རེད་བ། ད་ང་གཙོ་བོ་དྲི་བ་དེ་དེ་མིན། ད་གཞུང་གི་དོན་དག་རང་ལ་རྒན་འདི་གཅིག་དྲིས་ཡིན། ལགས་སོ། ག་རེ་ཟེར་ན། སྤྱིར་བཏང་མཆོད་པར་བརྗོད་ཡོང་དུས་སྒང་ལ་དང་བ་གྱིས། དང་བ་ལ་བརྟེན་ནས་གུས་པ། གུས་པ་ལ་བརྟེན་ནས་ཐོས་བསམ་གྱིས་འཇུག་ནས་མཐར་ལེགས་པའི་མཆོག་རྣམ་མཁྱེན་ཐོབ་པར་འགྱུར་རོ་ཟེར་ནས་གསུང་གི་འདུག་བ། དེ་བྱེད་དུས་ད་དྲི་བ་དངོས་གཞི་ག་རེ་ཟེར་ན། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་གདུལ་བྱ་ཡུམ་ལ་ཐོས་ག་རེ་ཟེར། བསྟན་བཅོས་ལུས་ལ་ཐོས་བསམ་གྱིས་འཇུག་པའི་ཆེད་དུ་ཡིན་ཟེར་ལབ་དུས། གང་ཟག་དེས་བསྟན་བཅོས་ལུས་ལ་ཐོས་བསམ་གྱིས་འཇུག་པ་དང་། ཐོས་བསམ་བྱས་པ་གཉིས་ལ་ཁྱད་པར་ཡོད་རེད་ཡོད་མ་རེད། གལ་སྲིད་ཁྱད་པར་མེད་པ་ཡིན་ན་ཡིན་གཅིག་མིན་གཉིས་མཆོད་བརྗོད་དང་དགོངས་འགྲེལ་ངག་ལ་མ་ལྟོས་པ་ཞུགས་ཆོག་གི་རེད་བ། ཁོ་དེ་མ་ལྟ་བ་བྱས་ནས་འོ་འགྲོ་ཆོག་གི་རེད་བ། ཁྱད་པར་ཡོད་ན་ཐོས་བསམ་གྱིས་ཞུགས་ཟེར་ཡ་ད་ཐོས་བསམ་བྱས་ཟེར་ཁྱད་པར་ག་རེ་ཡོད་ཟེར་གཅིག་དེ་རེད། ད་གཉིས་པ་དེ་ལ་མ་གི་ད་གཞན་པ་དྲི་བ་ད་མང་པོ་འདུག་སྟེ། གཙོ་བོ་གཙོ་བོ་དེ་ད་སྐབས་འདི་རང་བཞིན་ཤེར་ཕྱིན་ངོས་འཛིན་གནང་ཡོང་དུས་སྒང་ལ་རྒན་གྱིས་ད་གཙོ་བོ་གཙོ་བོ་བཀའ་འགྱུར་གྱི་ཕྱོགས་ནས་གསུངས་དུས་རྒན་གྱིས་གསལ་བོ་གཅིག་དེ་གསུངས་མ་སོང་། རེ་བ་ཞུ་རྒྱུ་ཡིན། དེའི་བདེ་གཤེགས་སྙིང་པོ་དེ་བདེན་གྲུབ་ཏུ་འདོད་པའི་ཕྱོགས་དང་མི་འདོད་པའི་ཕྱོགས་གཉིས་ཡོད་བ། རེད་ལ་རེད། རྒན་གྱི་བཞེད་དགོངས་ག་རེ་ཡིན་ན་དེ་གསལ་བོ་གཅིག་གསུངས་མ་སོང་ར། གལ་སྲིད་བདེན་གྲུབ་ཏུ་འདོད་པའི་གི་ཕྱོགས་ཡིན་ན་ཡང་བདེན་པ་ཡིན་གྲུབ་པ་ཡིན་པ་ཡིན་ཙང་བདེན་གྲུབ་རེད་ཟེར་ནས་འགྲེལ་བཤད་རྒྱག་སྟངས་གཅིག་འདུག་བ། རྒན་དེ་ཡིན་ན་མིན་ན། ད་གང་ལྟར་རྩ་ཤེས་ཀྱི་བཀག་རྒྱག་ཡ་དེ་བདེན་གྲུབ་དེ་མ་རེད། སྤྱིར་བདེན་གྲུབ་རེད་ཟེར་ལབ་ན་ཡང་ཕལ་ཆེར་བདེན་པ་ཡིན་གྲུབ་པ་ཡིན་ཟེར་ལབ་ན་གཅིག་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ར། ད་གལ་སྲིད་མ་རེད། རྩ་ཤེས་ལ་བཀག་པའི་བདེན་གྲུབ་དེ་རེད་ལབ་ན། རྩ་ཤེས་ནང་ལོགས་ལ་གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་བ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་གསུངས་ཡོང་དུས། ཆོས་གཅིག་ཡིན་ནས་བཟུང་སྟེ་གང་ག་ཨ་ནི་སྟོང་པ་རེད་ཟེར་ལབ་དུས་བདེན་པར་གྲུབ་པའི་སྟོང་པ་ཅིག་ལ་སྦྱར་འདུག་གི་འདུག་བ། ད་རིགས་གཅིག་ཁས་ལེན་གཅིག་བྱས་ནས་ཨ་ནི་བདེ་གཤེགས་སྙིང་པོ་དེ་ཆོས་མ་རེད་ཟེར་གི་ཡང་ཁོ་འགྲེལ་བ་རྒྱག་སྟངས་ཅིག་ཡོང་གི་འདུག་ད་དེ་ག་རེ་ཡིན་ན་ཟེར་མཁན། ལགས་སོ་ལགས། ད་ད་ལྟ་དེ་ཐོས་བསམ་བྱས་པ་དང་ཐོས་བསམ་ཞུགས་པ་ཟེར་དེ་ངས་དཔེ་ཆ་ནང་ལོགས་ལ་དེ་འདྲ་གསལ་པོ་ཅིག་ཕལ་ཆེར་མཇལ་མྱོང་མི་འདུག་ལགས། དྲན་གྱི་མི་འདུག་ཡིན་ནའང་ད་ང་རང་གི་ཕལ་ཆེར་བསམ་ཚུལ་བྱས་པ་ཡིན་ན། ཐོས་བསམ་ལ་འཇུག་ཟེར་དེ་ཐོས་བསམ་བྱས་པ་དེ་ག་རང་ཡིན་གྱི་རེད་བསམ་རེད། དེ་ལས་ལོགས་སུ་ཕལ་ཆེར་ཐོས་བསམ་འཇུག་སྟངས་ཅིག་ཡོད་ན་བསམ་གྱི་འདུག་རེད། ག་འདྲ་ བྱས་ཙང་དེ་ལ་དོགས་པ་ཟ་གི་ཡོད་རེད་ད། ལགས་སོ། ཆོས་སྤྱོད་དང་དགོངས་འགྲེལ་ངག་གཉིས་ཀ་དེ་མདོ་རྒྱུད་བསྟན་བཅོས་ལུས་ལ་འཇུག་པའི་གི་ཡན་ལག་ཟེར་དུས་ཡན་ལག་ཟེར་ཡ་དེ་སྐབས་འགའ་ཞིག་ལ་རྒྱུ་གོ་འགྲོ་ཡ་ཡོད་ར། སྐབས་དེ་རྒྱུ་ལ་གོ་དགོས་ཀྱི་རེད་བ། ལགས་སོ། གོ་གི་ཡོད་རེད་ད། ལགས་སོ། བྱས་ན་ཐོས་བསམ་བྱས་པ་ལ་ཡིན་གཅིག་མིན་གཅིག་ཆོས་སྤྱོད་དགོངས་འགྲེལ་ངག་བལྟ་དགོས་ཀྱི་མ་རེད། འོག་ནས་བྱས་ནས་མ་རྩ་ནས་ཚིག་དོན་ཡན་ལག་ཇི་བཞིན་ནས་མར་འགྲོ་བཞག་ན་འགྲིག་གི་ཡོད་རེད་བ། བྱས་ཙང་དེ་ལ་གོ་གི་འདུག་ཐོས་བསམ་གྱིས་ཞུགས་པར་བྱ་བའི་གི་ཆེད་དུ་དང་བ་གུས་པ་ཟེར་རྒྱག་གི་འདུག་བ། བྱས་ཙང་ཐོས་བསམ་བྱས་པ་དང་ཞུགས་པ་གཉིས་ལ་ཁྱད་པར་མ་བཞག་པ་ཡིན་ན། མདོ་རྒྱུད་བསྟན་བཅོས་ལ་འཇུག་པའི་གི་རྒྱུ་དགོངས་འགྲེལ་ངག་དེ་འགྲོ་གི་མི་འདུག་རྒྱུ་ལ་འགྲོ་གི་མི་འདུག་ད་དོགས་པ་དེ་རེད། ལགས་སོ། རྒན་གསུངས་ན་ག་རེ་ཟེར་ན་ཐོས་བསམ་དུ་འཇུག་ན་དང་བ་དང་གུས་པ་ཡོད་དགོས་ཀྱི་འདུག་ཟེར་མེད་ཟེར་མེད། དེ་ནས་ཐོས་བསམ་དུ་འཇུག་སྟངས་ག་རེ་ཡོད། དེ་ཟེར་བ་མ་རེད་ད། ཡ། རྗེ་བཙུན་བྱམས་པ་མགོན་པོའི་ཡི་གེ་མཆོད་བརྗོད་བྱས་ཡོང་དུས་སྒང་ལ། འགྲེལ་པ་དོན་གསལ་ནང་ལ་ག་རེ་ཡོད་རེད་ཟེར་ན། མཆོད་པར་བརྗོད་པ་ལ་བརྟེན་ནས་དང་བ། དང་བ་ལ་བརྟེན་ནས་གུས་པ། ད་དེའི་བར་ལ་ག་རེ་ཟེར་ན་གུས་པ་ལ་བརྟེན་ནས་དེ་བརྗོད་བྱར་བྱས་པའི་བསྟན་བཅོས་ལ་ཐོས་བསམ་བྱེད། བྱས་པ་ལ་བརྟེན་ནས་མཐར་ལེགས་པའི་མཆོག་རྣམ་མཁྱེན་ཐོབ་ཀྱི་རེད་ཟེར་དུས་གུས་པ་དེའི་ཆེད་དུ་བྱེད་ཀྱི་ཡོད་རེད་བ། རེད་རེད། བྱེད་ཀྱི་ཡོད་དུས་སྒང་ལ། ད་མཆོད་བརྗོད་ཡིན་ན་རེད། དགོངས་འགྲེལ་ངག་ཡིན་ན་རེད། མདོ་རྒྱུད་བསྟན་བཅོས་ལུས་ལ་འཇུག་པའི་རྒྱུ་ལ་འགྲོ་གི་ཡོད་དུས་སྒང་ལ། ལགས་སོ། ཞུགས་པ་དང་ཐོས་བསམ་བྱས་པ་གཉིས་ལ་ཁྱད་པར་མ་བརྒྱབ་ན་དེ་ཡང་གཞུང་གི་ཁོ་ཏག་ཏག་མ་འགྲོ་བའི་བཟོ་འདྲ་འདུག་བྱས་ཙང་དཔེ་ཆ་ནི་གསལ་པོ་མེད་པ་ཡིན་ཙང་རྒན་རང་གི་ཡང་དགོངས་ཚུལ་ག་རེ་ཡོད་ན། ཡང་གཞན་དག་གཞན་དག་ལ་དགོངས་ཚུལ་ག་རེ་ཡོད་ན་དེ་བྱས་ནས་དྲི་བ་དེ་བཏང་ཡིན་པ། ལགས་སོ། ད་ངའི་ད་ལྟ་བསམ་ཚུལ་དེ་ག་རང་ཡིན་ལ། མཆོད་བརྗོད་ལ་ག་རེ་ཟེར་ན་དེ་བལྟས་ནས་དེ་ཡུལ་ལ་ཞུགས་པ་ཟེར་ཡ་ཅིག་ཡོད་རེད། ཞུགས་པ་དེ་ག་རེ་ཟེར་ན་དང་པོ་ག་རེ་ཟེར་ན་མཆོད་པར་བརྗོད་པ་ལ་བརྟེན་ནས་དང་བ་དང་དང་པོ་བཤད་ཆོག་གི་རེད། ཡིན་ནའང་དངོས་གནས་ཁོ་ཕར་ཐོས་བསམ་བྱས་པ་དེ་ག་རང་ཐོས་བསམ་ལ་འཇུག་པ་དེ་ག་རང་ཆགས་ཀྱི་འདུག་ཟེར་རེད། ང་གི་བསམ་ཚུལ་དེ་ག་རང་ཡིན། ཨ་ལ་རྒྱུ་ག་རེ་བྱེད་མ་འགྲོ་རེད། ཡ་རྒན་ལགས། སྐད་ཆ་ཐབས་རྒན་ལགས། རེད་རེད། དགོངས་འགྲེལ་ངག་དགོས་ཀྱི་མི་འདུག་ཨ་ཟེར་གྱི་འདུག་ད། དེ་ཡོང་དུས་ད་དགོས་ཀྱི་རེད་ཟེར་དགོས་ཡ་གི་རྒྱུ་མཚན་བཤད་ཡོང་དུས། མཐའ་གཅིག་ཏུ་དགོས་རེད་གསུངས་གནང་དགོས་རེད། ཁོ་ཤེར་ཕྱིན་ལ་ཆོས་ག་རེ་ཟེར་ན་ཐོས་བསམ་ཞུ་བ་ལ་ངེས་པར་དུ་ག་རེ་ཟེར་མཆོད་བརྗོད་ལ་བརྟེན་ནས་ཞུ་དགོས་ཀྱི་འདུག་ཟེར་རེད། དེ་དང་འགལ་གྱི་མེད་རེད། ག་རེ་བྱས་ནས་འགལ་གི་རེད། དེ་འགལ་ཡ་ཡོད་མ་རེད། ཕལ་ཆེར་ལ་དགོངས་པ་རེད་ཟེར། གདུལ་བྱ་ཕལ་ཆེར་དབང་དུ་བྱས་པ་ཡིན་ན་མཆོད་པར་བརྗོད་པ་ལ་བརྟེན་ནས་དབང་རྟུལ་ཡིན་ན་དད་པ་ཙམ་གྱིས་འཇུག་ཡ་ཅིག་ཡོད་རེད། དབང་རྣོན་ཡིན་ན་ག་རེ་ཟེར་ན་རིགས་པའི་རྗེས་སུ་འཇུག་ནས་འཇུག་ཐུབ་ཅིག་ད་ལྟ་རྒན་གྱིས་ད་ལྟ་དེ་གཉིས་པ་དེ་ལ་ངས་ལན་ཞུ་གི་ཡིན། གཉིས་པ་དེ་ལན་ཞུ་གི་ཡིན། ད་ལྟ་དེ་འདི་རེད་ལ། དཔེར་ན་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གི་ཀརྨ་པ་མི་བསྐྱོད་རྡོ་རྗེ་ཡིན་པ་ཡིན་ན་ཁོང་གིས་ཤེར་ཕྱིན་འགྲེལ་བ་ནང་ལོགས་ལ་གཞན་སྟོང་བདེན་གྲུབ་ཡིན་ཟེར་ནས་ག་རེ་ཟེར་ན། ཇོ་ནང་པ་གསུང་ཡ་ནང་བཞིན་གསུངས་ཡོད་རེད། ཡིན་ནའང་ཁོང་གི་གསུང་རབ་གཞན་དུ་གཞན་ནང་ལོགས་ལ་དེ་ག་རེ་ཟེར་ན་ཁོང་རང་རང་གི་དགོངས་པ་མ་ཡིན། ཁོང་གིས་ག་རེ་ཟེར་ན་བསྙེན་རྫོགས་མཁན་པོ་མཆོག་སྤྲུལ་སེང་གེ་གིས་ཇོ་ནང་ལྟར་དུ་གཞན་སྟོང་ལྟར་དུ་བཀྲལ་གི་བསྟན་བཅོས་ག་རེ་ཟེར་ན་དགོངས་པ་མཐར་ཐུག་གཞན་སྟོང་ལྟར་དུ་བཀྲལ་ནས་ཤེར་ཕྱིན་གྱི་འགྲེལ་བ་མཛད་ཀྱི་གསུངས་པ་དེ་ལ་བརྟེན་ནས་ཁོང་ག་རེ་ཟེར་ན་གཞན་སྟོང་བདེན་གྲུབ་ཡིན་ཟེར་བཀྲལ་དགོས་པ་ཡིན་གསུངས་གནང་བ་རེད། དེ་བྱས་འདི་ག་རེ་ཟེར་ན། ད་གཞན་སྟོང་བདེན་གྲུབ་ཡིན་ཟེར་ཡ་དེ་གསུང་མཁན་རྣམས་ཀྱིས་བཤད་པ་ནི་རྟེན་འབྲེལ་ལས་འདས་པ་ཡིན་གསུངས་ཡོད་དགོས་ར་ལ། མ་གཏོགས་ཁོ་བདེན་པ་ཡིན་གྲུབ་པ་ཡིན་ཟེར་དེ་ཙམ་ཁས་ལེན་དུ་བྱས་པ་ཡིན་ན་གསལ་སྟོང་ཟུང་འཇུག་ཁས་ལེན་མཁན་ཁོ་དེ་ཙམ་གྱིས་བདེན་གྲུབ་དེ་དག་ཁས་ལེན་བསྡད་དགོས་རེད། ཡིན་ནའང་རྟེན་འབྲེལ་ལས་འདས་པའི་བདེན་གྲུབ་ཡིན་གསུངས་ཡོད་དགོས་རེད། ད་ཇོ་ནང་པ་བཤད་སྟངས་བྱས་པ་ཡིན་ན། ཀུན་མཁྱེན་མི་བསྐྱོད་རྡོ་རྗེ་གིས་ཤེར་ཕྱིན་གྱི་འགྲེལ་བ་ནང་ལོགས་ལ་དེ་ག་རང་ག་རེ་ཟེར་ན་ཇོ་ནང་པ་གིས་གསུང་ཡ་ནང་བཞིན་བྱས་ཏེ་རྟེན་འབྲེལ་ལས་འདས་པའི་གཞན་སྟོང་བདེན་གྲུབ་གསུངས་ཡོད་རེད་དེ། ཡང་ཁོང་གི་གསུང་རབ་གཞན་དུ་གཞན་ནང་ལ་དེ་ཁོང་རའི་དགོངས་པ་དངོས་མེད་གསུངས་ཡོད་རེད། ད་བཀའ་བརྒྱུད་པའི་མཁས་པ་ཕལ་ཆེ་བ་གིས་ཁོ་གནས་ལུགས་མཐར་ཐུག་ཏུ་གསལ་སྟོང་ཟུང་འཇུག་གསུངས་ས་མ་གཏོགས་དེ་འདྲ་གཞན་སྟོང་བདེན་གྲུབ་ཡིན་ཟེར་ནས་རྟེན་འབྲེལ་ལས་འདས་པ་ཡིན་གསུངས་ས་ཡོད་མ་རེད། ཨོ་ལགས་སོ་དེ། ཨོ་ལགས་སོ། རྒན་ལགས་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨེ་ནས་ད་ལྟ་རྒན་ལ་དྲི་བ་གཉིས་ཡོད་རེད་བ། ལགས་སོ། དང་པོ་དེ་རྒན་ད་ལྟ་རྗེ་བཙུན་བྱམས་མགོན་དེ་ཨེ་ནས་སངས་རྒྱས་ཡིན་མིན་སྐད་ཆ་བཤད་པའི་སྐབས་སུ་ཨེ་ནས་ད་ལྟ་གླེང་གཞིའི་མདོ་དང་ཨེ་ནས་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བའི་སྐབས་ཀྱི་ཨེ་ནས་སྐྱེ་བ་གཅིག་གིས་ཐོགས་པའི་བྱམས་པ་ཟེར་ཡ་དེ། དེ་ཚོ་གདུལ་བྱ་ཐུན་མོང་བའི་ངོ་ལ་རེད་ཟེར་ནས་ཡང་མར་དྲི་བ་གནང་སོང་ཨ། ཡང་རྒྱུད་བླ་མའི་སྐབས་སུ་བདག་ཉིད་འབའ་ཞིག་དག་བྱེད་དང་ཟེར་ཡ་དེ། ཨེ་ནི་ད་དེ་གདུལ་བྱ་ཐུན་མོང་བའི་ངོ་ལ་དེ་འདྲ་རེད་ལབ་ནས་འགྲེལ་བཤད་བརྒྱབ་ན་རྒྱབ་ཡ་ཅིག་ཡོད་རེད། དེ་ཡིན་ན་མ་བརྒྱབ་བྱས་ནས་ཨེ་ནི་གདུལ་བྱ་ཁོ་རང་གི་རྒྱུད་ལ་སྒྲིབ་པའི་བདག་ཉིད་ཀྱི་དེ་དག་ཡག་གི་ཆེད་དུ་ལབ་ནས་གསུངས་པ་རེད་ཟེར་དེ་འདྲ་ཅིག་དགོངས་པ་འགྲེལ་སོང་ཨ། འོ་དེ་འདྲ་ཡིན་དུས་ད་དེ་འདྲའི་སྒྲིབ་པའི་བདག་ཉིད་ལ་ཕར་འགྲེལ་བ་རྒྱག་ཡག་གི་ཨེ་ནི་རྒན་ཁོང་འགྲོ་དགོས་ག་རེ་ཡོད་པ་ཡིན་ན་ཟེར་དེ་ཅིག་ཞུ་ཡ་ཡིན་རེད་བ། ལགས་སོ། ཨ་ནི་བྱམས་པ་རང་ཉིད་ལ་མ་བཞག་པ་ཅིག་ནམ་རྒྱུན་ཡིན་ན་རང་ཉིད་ཟེར་ཡ་དང་བདག་ཉིད་ཟེར་ཡ་དེ་ཨེ་ནི་གཅིག་པ་འདྲ་བོ་ཅིག་བརྩི་གི་ཡོད་རེད་བ། ལགས་སོ། དེ་ཡིན་དུས་ཡིན་ན་རྒན་ཁྱོད་རང་གི་ཕར་ཨེ་ནི་སྒྲིབ་པའི་བདག་ཉིད་ལ་ཕར་རྒྱག་ཡི་འདུག་བ། གདུལ་བྱའི་རྒྱུད་ལ། འོ་དེ་ཅིག་ཞུ་ཡ་ཡིན། ཨེ་ནི་གཉིས་པ་དེ་ག་རེ་ཡིན་ཟེར་ན། ཨེ་ནི་རྒྱུད་བླ་མའི་ནང་ལ་ཡེ་ཤེས་ཟག་པ་མེད་པ་སྒྲོན་མེའི་ཚུལ་དང་འདྲ་ཟེར་དེ་ཡིན། ཨེ་ནི་མི་དགེ་ལ་ཟག་མེད་ཡེ་ཤེས་ཅིག་སོ་སོའི་སྐྱེ་བོ་ཐ་མལ་པའི་རྒྱུད་ལ་ཡང་ཡོད་དེ་ཀྱི་རོ་ཅིག་འོ་དེ་འདྲ་ཅིག་ཨེ་ནི་གསུངས་སོང་ཨ། ཕྱོགས་གཅིག་ནས་ཡང་ཨེ་ནི་སྟོབས་སོགས་ཀྱི་ཡོན་ཏན་དེ་ཚོ་ཨེ་ནི་རང་ཆས་སུ་ མེད་ཟེར་ནས་གསུང་གི་འདུག་བ། འོ་དེ་ཡིན་དུས་ཨ་ནི་དེ་གཉིས་པོ་དེ་ཡང་ཅིག་ག་མེད་པའི་རྒྱུ་མཚན་ག་རེ་ཡིན་ན་ཟེར་བ། ཁོ་ཡེ་ཤེས་ཡོད། ཟག་པ་མེད་པའི་ཡེ་ཤེས་ཡོང་ཆོག་གི་འདུག་བ། སོ་སོ་སྐྱེ་བོ་ཐ་མལ་པ་ཅིག་གི་རྒྱུད་ལ་ཡང་ཟག་པ་མེད་པའི་ཡེ་ཤེས་ཡོང་ཆོག་གི་ཡོད་ན་ཨ་ནི་སྟོབས་སོགས་ཀྱི་ཡོན་ཏན་ག་ཅི་ནས་ཡོང་ཆོག་གི་མ་རེད་ཟེར་བ་དེ། ལགས་སོ། ད་ད་ལྟ་དེ་དེ་རེད་ལགས། བདག་ཉིད་འབའ་ཞིག་དག་ཕྱིར་དང་ཟེར་ཡ་དེ། བྱམས་པ་རང་ཉིད་ཀྱི་རྒྱུད་ཀྱི་ཤེས་སྒྲིབ་འབའ་ཞིག་དག་ཕྱིར་ཟེར་འགྲེལ་བཤད་རྒྱག་སྟངས་གཅིག་དང་། དེ་ནས་བདུད་བཞིའི་རྒྱུད་ཀྱི་སྒྲིབ་པའི་བདག་ཉིད་འབའ་ཞིག་དག་ཕྱིར་དུ་ཟེར་ནས། ད་དེ་རྒྱུད་བླ་མ་གི་འགྲེལ་བ་བོད་འགྲེལ་ག་ཚད་ཡོད་ན། མི་འདྲ་བ་གཉིས་དེ་བསྟན་ཡོང་གི་རེད། ང་ག་རེ་ཟེར་ན་ང་རང་བསམ་ཚུལ་ཙམ་མ་ཡིན་པ། དཔེར་ན་བཀའ་བཀྱོན་གྱི་རྒྱུད་བླ་མའི་འགྲེལ་བ་ཆ་ཚང་ནང་ལ་ག་རེ་ཟེར་ན་བདུད་བཞིའི་རྒྱུད་ཀྱི་སྒྲིབ་པའི་བདག་ཉིད་འབའ་ཞིག་དག་ཕྱིར་ཟེར་ནས་འགྲེལ་བཤད་དེ་རྒྱག་གི་རེད་ད། དེ་ཞིག་རེད་ལ། དེ་ནས་ད་ལྟ་ང་ཚོ་ད་རྒྱུད་བླ་མ་གི་འགྲེལ་བ་དེ་རྒྱ་འགྲེལ་ད་གཅིག་མ་གཏོགས་མེད་ཟེར་གོ། ཐོགས་མེད་ཀྱི་ཐོགས་འགྲེལ་ཟེར་གཅིག་རེད་ལ། ད་དེའི་ནང་ལྟ་འོ་དེ་སྐབས་སུ་ད་ལྟ་དེའི་རྩ་བ་ཁ་ཐུག་གི་འགྲེལ་བ་མེད་རེད། འགྲེལ་བ་མེད་ཡོད་དུས་བོད་ཀྱི་མཁས་པ་རྣམས་ཀྱི་བཞེད་སྟངས་མི་འདྲ་བ་གཉིས་ཡོད་པའི་ནང་ལ། བདུད་བཞིའི་རྒྱུད་ཀྱི་སྒྲིབ་གཉིས་འབའ་ཞིག་དག་ཕྱིར་ཟེར་ཡ་དེ་བཀའ་བཀྱོན་མཁས་པ་རྣམས་ཀྱི་འགྲེལ་བཤད་བྱེད་སྟངས་དེ་རེད་ཟེར། ངས་དེ་བཞིན་ཡག་བྱས་ནས་ཞུ་གི་ཡོད། ད་མཁས་པ་ཕལ་ཆེ་བ་རེད་འདུག་བཀའ་བཀྱོན་པའི་མཁས་པ་ཡིན་ན་མིན་ན་བདུད་བཞིའི་རྒྱུད་ཀྱི་སྒྲིབ་པའི་བདག་ཉིད་འབའ་ཞིག་དག་ཕྱིར་འགྲེལ་བཤད་བྱེད་སྟངས་དེ་རེད་ལ། དེ་ཞིག་དེ་ཁྱེད་ཀྱི་དྲི་བ་གཉིས་པ་དེ། ཨ་ལས། ལགས་སོ་ལགས་སོ། ད་དེ་ད་ལྟ་ག་རེ་ཟེར་ན་དེ་ག་ཟེར་ཟག་མེད་ཤེས་པ་ཅིག་སེམས་ཅན་གྱི་རྒྱུད་ལ་ཡོད་ཟེར་དེ་བསྟན་པའི་སྐབས་མ་རེད་ད་ལོ། དཔེ་དགུ་དོན་དགུ་གི་བདེ་གཤེགས་སྙིང་པོ་བཤད་པའི་སྐབས་སུ། དཔེ་དགུ་ཡི་དོན་དགུ་དུ་མ་བཞག་ནས་བདེ་གཤེགས་སྙིང་པོ་བཤད་པའི་སྐབས་སུ་ལ། སྦྲང་མ་དང་སྦྲང་རྩིའི་དཔེ་གིས་ག་རེ་ཟེར་ན། སྒྲིབ་བྱེད་ཀྱི་སྒྲིབ་པ་དེ་སྦྲང་མ་ལྟ་བུ་གི་སྦྲང་རྩི་སྒྲིབ་པ་ནང་བཞིན་ཟེར་དཔེ་དེ་བཞིན་སྒྲིབ་བྱ་ལ་ཕར་བཞག་སྒྲིབ་བྱ་གི་དོན་ལ་ཕར་བཞག་འོང་དུས་ཉོན་མོངས་པའི་སྒྲིབ་པའི་སྦུབས་ན་ཟག་པ་མེད་པའི་ཤེས་པ་སྦྲང་མའི་སྲིད་ནང་བཞིན་གནས་ཡོད་རེད་ཟེར་བདེ་གཤེགས་སྙིང་པོ་དེ་ཡིན་གསུངས་ཡོད་ནོ། སེམས་ཀྱི་གནས་ལུགས། ཨོ་ཟག་མེད་ཡེ་ཤེས་རེད། ཟག་མེད་ཡེ་ཤེས་ཡིན་ཟེར་ལབ་དགོས་རེད། ད་ད་ལྟ་ཁྱོད་རང་ག་རེ་ཟེར་ན་ཁྱེད་ཀྱིས་གསུང་ཡ་དེ་དེ་ལ་སྟོབས་སོགས་ཡོན་ཏན་ག་རེ་ཞིག་མེད་རེད་ཟེར་གསུངས་སོང་བ། སྤྱིར་བཏང་ཟག་མེད་ཡེ་ཤེས་ཡིན་ན་སྟོབས་སོགས་ཡོན་ཏན་ཡོད་དགོས་ད་གལ་ཡོད་མ་རེད། དེ་ཡིན་ན་ཡང་ད་ལྟ་དེ་རྒྱུད་བླ་མ་ནང་གསལ་པོ་ག་རེ་ཟེར་དུས་དེ་གིས། འཚང་མ་རྒྱ་བར་དུ་ལ། ཆོས་སྐུ་མངོན་དུ་མ་བྱས་བར་དུ་ལ་སངས་རྒྱས་ཀྱི་བྱ་བ་ཅི་ཡང་བྱེད་ཀྱི་མ་རེད་ཟེར་རྒྱུད་བླ་མ་གསལ་པོ་ཡོད་རེད། གལ་སྲིད་སྟོབས་སོགས་ཡོན་ཏན་ཡིན་ན་དེ་སངས་རྒྱས་ཀྱི་བྱ་བ་ཞིག་བྱེད་པ་རེད་ས་རེད། བྱེད་དུས་ག་རེ་ཟེར་ན་སངས་རྒྱས་ཀྱི་མཛད་པ་འཕྲིན་ལས་ཀྱི་བྱ་བ་ཅི་ཡང་བྱེད་ཀྱི་མ་རེད་གསུངས་ཡོད་རེད་རྒྱུད་བླ་མ། འོ་དེ་ཁུངས་སྐྱེལ་དགོས། ལགས་སོ། དེ་ནས་འདི་ནས་དྲི་བ་ཞུ་ཆོག་པ་བྱེད། རྩ་ཁོ་རང་ནི་ཟག་པ་མེད་པའི་ཤེས་པ་སྦྲང་མའི་སྲིད་དང་འདྲ། ཨོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་ནས་ད་ད་ལྟ་རྒན་འདི་ནང་ནས་འདི་ཅི་ཡོང་དེ་དྲི་བ་གཅིག་ཙམ་གཉིས་ཙམ་ཅིག་ཐུང་ཐུང་བསྡུས་བསྡུས་སྟབས་བདེ་བོ་ཅིག་ཞུ་ཆོག་པ་བྱེད། རྒན་ད་ལྟ་ཏང་གིས་འདི་སྒང་ལ་དྲི་བ་ཞུས་སོང་། སྟོང་ཉིད་རྟོགས་པའི་ཤེས་རབ་ལ་འཇོག་དགོས་ཟེར་ཡ་ཅིག་སྐབས་འདི་ཡུམ་དེ་གཅིག་བྱས། དེ་འོག་ལ་འདིར་ཡང་མཁྱེན་པ་གསུམ་ཡུམ་དུ་བཤད་པའི་ཕྱིར་རོ་ཟེར་ཡ་དེ་ཡོང་དུས་སྒང་ལ་དེ་གཉིས་མཉམ་དུ་ཅིག་བསྡུར་ཡོང་བ་ཡིན་ན། སྤྱིར་བཏང་སྐབས་འདིར་བསྟན་གྱི་ཡུམ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ལ་བཞག་བྱས། མཁྱེན་པ་གསུམ་པོ་དེ་ཡང་ད་ག་རང་དེ་ཡིན་དགོས་ཟེར་དུས་མཁྱེན་པ་གསུམ་པོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་དགོས། ང་ཚོ་དེ་འདྲ་ཅིག་གོ་ཡོང་གི་འདུག་བྱས་ཙང་དེ་ཡོང་དུས་ད་དགེ་ལྡན་པའི་ཕྱོགས་ཡིན་ན། མཁྱེན་པ་གསུམ་པོ་དེ་གི་དམིགས་རྣམ་དང་ཡུལ་ཁ་ཁ་བྱས་ནས་འགྲོ་གི་ཡོད་དུས་སྒང་ལ་ཡང་རྣམ་པ་ཚོ་དེ་གཅིག་ཐུགས་བསམ་བཞེས་སྟངས་འདྲ་བོ་དེ་མཁྱེན་པ་གསུམ་སོ་སོ་བཞག་སྟངས་དམིགས་རྣམ་གྱི་འབྲས་བུའི་ཆ་ནས་ག་འདྲ་བཞག་གི་རེད་ཟེར་དེ་དེ་དྲི་བ་གཅིག་ཡིན། དྲི་བ་གཉིས་པ་དེ་ལ་ད་ད་ལྟ་རྒན་གྱི་ དྲི་བ་གཅིག་གཅིག་རང་ཡིན། དགོངས་དག་ང་འདི་མི་འདི་འདུག་ཏོག་ཙམ་གལ་ཆེན་པོ་ཅིག་ཡིན། མ་འདི་ཏོག་ཙམ་ཞུ་གི་ཡང་འདི་མི་མང་པོ་ཞུ་འདུག་ལ། ཏོག་ཙམ་གལ་ཆེན་པོ་ཅིག་འདི་ཆུང་ཆུང་ཅིག་ཆུང་ཆུང་ཅིག་སྐུ་མཁྱེན་སྐུ་མཁྱེན། ད་ལྟ་ཀོ་ཤི་ཀའི་བཤགས་པའི་མདོ་ཟེར་ཡ་དེ་རྒན་གྱི་འདི་ཁུངས་ཅིག་དྲངས་ཤིག་འདུག་ཡུམ་སྲས་17གྱི་ཁུངས་དེ་ལ་ད་ནམ་རྒྱུན་རྣམ་པ་ཚོ་ཤོག་འདི་ཁུངས་དྲངས་བསྡད་ཀྱི་འདུག་རེད། དེ་ཡིན་པ་ཡིན་ནའང་འདི་དེ་དངོས་གནས་ཀྱི་མདོ་མཚན་ཉིད་པ་ཅིག་ཡིན་ན་མིན་ན་ག་འདྲ་འདྲ་ཅིག་ཡིན་ན་རེད་བ། ག་འདྲ་འདྲ་ཅིག་ཡིན་ན་འདི་དེ་རིང་སང་ཉིན་ང་ཚོ་ཅིག་བཀའ་འགྱུར་རང་གི་ནང་ལ་ཡ་བཙལ་འགྲོ་བཞག་ཡིན་ན་གཟུངས་བསྡུས་ཀྱི་ནང་དུ་མ་གཏོགས་གཞན་པ་ན་རག་ཡོད་ས་མ་རེད་བ། ཧ་ལམ་འདི་གཟུངས་བསྡུས་ཀྱི་ནང་མ་གཏོགས་གཞན་པ་ན་འདི་རག་གི་ཡོད་ས་མ་རེད། འདི་སྔས་མ་ང་ཚོའི་མདོ་རྒྱན་བྱ་བའི་འགྲེལ་པ་ཅིག་བྲིས་རེད། དེའི་སྐབས་དེ་ལ་འདི་དཔེ་ཤུགས་ཆེན་པོ་ཅིག་ཞུ་བ་ལོག་རེད། ད་ལྟ་བཀའ་འགྱུར་གྱི་ཕྱོགས་ཀྱི་འདི་མདོ་དེ་རག་ནས་ཨ་ནི་དཔེ་ཤུགས་ཆེན་པོ་ཅིག་ལོག་རེད། ད་མདོ་ནང་དུ་ཁྱོན་ནས་རག་ཡོད་མ་རེད། བྱས་ཙང་དེ་མ་རག་དུས་སྒང་ལ་འདི་མདོ་ཡིན་པ་ག་འདྲ་འདྲ་ཅིག་གྲུབ་ཡོང་གི་ཡོད་ན་ཟེར་ད་ལྟ་འོག་ལ་དྲི་བ་ཞིག་ལགས་སོ་ལགས། དེ་རེད་ལགས། ད་ལྟ་དེ་བཀའ་འདིའི་མཁྱེན་པ་གསུམ་ཟེར་དེ་ང་ཚོ་དེ་ཉན་ཐོས་རྒྱུད་ཀྱི་བདག་མེད་རྟོགས་པའི་མཁྱེན་པ། རང་རྒྱལ་གྱི་རྒྱུད་ཀྱི་བདག་མེད་རྟོགས་པའི་མཁྱེན་པ། བྱང་སེམས་རྒྱུད་ཀྱི་སྟོང་ཉིད་རྟོགས་པའི་མཁྱེན་པ་ལ་བཞག་གི་རེད་ཟེར། དང་པོ་དེ་དེ་ཞིག་རེད་ལགས། ད་ལྟ་གཉིས་པ་དེ་དེ་རེད་ལགས། ད་དེ་མདོ་ཡིན་མིན་ལ་སྔོན་མ་ནས་དཔེ་རྩོད་པ་ཆེན་པོ་རེད། ངས་དེ་མདོ་ཡིན་པ་གཞི་བཞག་བྱས་ནས་དྲངས་ཡོད་མ་རེད། ད་འདི་ཁོ་བོད་ཀྱི་མདོ་རེད་ཟེར་ནས་ས་སྐྱ་པཎྜི་ཏ་ནས་འགོ་བཙུགས་ནས་ག་རེ་ཟེར་ན་བོད་མཁས་པའི་མདོ་རེད་ཟེར། རྒྱ་གར་གྱི་མདོ་མ་རེད་ཟེར་དེ་འདྲ་གསུངས་ཡོད་པ་རེད་ལགས། འདི་ཡིན་ན་ཡང་འདི་མཁས་པ་གཅིག་གསུངས་ཡོད་པ་གི་ཁོ་གསུང་རབ་ཅིག་ཡིན་པ་ཡོངས་གྲགས་བྱས་ནས་བཤད་བསྡད་ཡིན་ཙང་ངས་འདི་ཁོ་མདོ་ཡིན་པ་ཁུངས་མ་དྲངས་པ་ཞིག་སྤྱིར་བཏང་ཁོ་རང་གསུང་རབ་ནང་ལོགས་དེ་འདྲའི་ཡོངས་སུ་གྲགས་པའི་གསུང་རབ་ནང་ལོགས་ལ་ག་རེ་ཟེར་ན་ཡུམ་ཟེར་ནས་ཤེར་ཕྱིན་གྱི་མདོ་ལ་ཡུམ་ཟེར་ཐ་སྙད་འདུག་ཟེར་དེའི་ཁུངས་དྲངས་པ་ཡིན་ལགས། མ་གཏོགས་འདི་ཁོ་མདོ་ཡིན་མིན་ལ་རྩོད་པ་ད་ལྟ་ང་ཚོ་མཇལ་ཡ་ཡོད་པ་དེ་ལྷ་སའི་བཀའ་འགྱུར་པར་མ་ནང་བཞུགས་ཡོད་རེད་གསུངས་གནང་གི་འདུག་ལ། ཤོག་གྲངས་2ཟེར་ཡོད་མཁན་གྱི་མདོ་ཉུང་ཉུང་ཅིག་འདུག་འོ་ད་མདོ་ཡིན་མིན་རྩོད་པ་བྱས་པ་དེ་རེད་འདུག་ལགས་སོ། ལགས་སོ། རྒན་གཉིས། ཨ་ནི། ལགས་འོ་རྒན། རྒན་གནང་ཆོག་ལགས། ལགས་སོ་ལགས་སོ། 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 ངས་ད་ལྟ་རོ་ཡ་དེའི་ནང་ལ་འདི་ཚིག་ཇི་མ་ཇི་བཞིན་འདུག་ལ། ད་ལྟ་ཤོག་གྲངས་2་ཟེར་བྱས་ཀྱི་འདུག་ལ། གོ་ཞིག་ཤོག་འོ་དེའི་ནང་འདུག་ལགས་སོ། ལགས་སོ། ཨ་ནི་རྒན་ད་ལྟ་རྗེ་བཙུན་བྱམས་པ་སངས་རྒྱས་རེད་ཟེར་ནས་གསུངས་སོང་ར། ལགས་སོ། དེ་ཡིན་དུས་སྤྱིར་བཏང་རྗེ་བཙུན་བྱམས་པ་སངས་རྒྱས་ཡིན་མིན་ཟེར་ཡ་དེ་སྤྱིར་བཏང་མདོ་སྔགས་གཉིས་ཀའི་ནང་ལ་མདོའི་ནང་ལ་རྗེ་བཙུན་བྱམས་པ་སངས་རྒྱས་ཡིན་པ་དང་བྱང་ཆུབ་སེམས་དཔའ་ཡིན་པ་སྔགས་ཀྱི་ནང་ལ་ཡོད་རེད་ཟེར་ནས་ད་ག་རང་འདུག་ར། ལགས་སོ་རེད། ཨ་ནི་ད་དཔེར་ན་དགེ་ལུགས་ཀྱི་གཞུང་ལ་ཡང་གཅིག་རྗེ་བཙུན་བྱམས་པ་སངས་རྒྱས་ཡིན་བྱང་ཆུབ་སེམས་དཔའ་ཡིན་ག་རེ་ཡིན་མིན་བཤད་སྲོལ་མ་འདྲ་བ་མང་པོ་འདུག་ར། ལགས་སོ། ད་དེ་ཡིན་དུས་ཀུན་མཁྱེན་འཇམ་དབྱངས་བཞད་པ་འདྲ་བོ་ཆ་བཞག་ན་ཀུན་མཁྱེན་འཇམ་དབྱངས་བཞད་པའི་རྗེ་བཙུན་བྱམས་པ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་གཉིས་ཆ་ཡོད་རེད། ལགས་སོ་ལགས་སོ། སངས་རྒྱས་ཡིན་མཁན་གྱི་རྗེ་བཙུན་བྱམས་པ་གཅིག་དང་ཨ་ནི་བྱང་ཆུབ་སེམས་དཔའ་ཡིན་པར་གྱུར་པའི་རྗེ་བཙུན་བྱམས་པ་གཉིས་ཡོད་རེད། ལགས་སོ། དེ་ཁུངས་དེ་ལ་ར། ལགས་སོ། ཤེར་མདོ་ལས་སློབ་པ་དང་མི་སློབ་པའི་གནས་སྐབས་ཐམས་ཅད་དུ་བྱམས་པ་བྱེད་པའི་ཚེ་མི་འདོར་བས་ཟེར་ལབ་པ་རེད། ལགས་སོ། དེ་ཡིན་དུས་ཙམ་པ་སློབ་མི་སློབ་རྗེ་བཙུན་བྱམས་པ་དེ་ལ་སློབ་པ་དང་མི་སློབ་པ་གཉིས་འདུག་སློབ་པ་དང་མི་སློབ་པའི་གནས་སྐབས་ཐམས་ཅད་དུ་བྱམས་པ་བྱེད་པའི་ཚེ་མི་འདོར་བས་ཟེར། དེ་ཡིན་ཙང་རྗེ་བཙུན་བྱམས་པ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་གཉིས་ཆ་གཉིས་བཤད་ཀྱི་འདུག་ར། ལགས་སོ། རྒྱན་རྩོམ་པ་པོའི་རྗེ་བཙུན་བྱམས་པ་སངས་རྒྱས་རེད། ཨ་ནི་ཉེ་བའི་སྲས་བརྒྱད་ཀྱི་ནང་གི་རྗེ་བཙུན་བྱམས་པ་བྱང་ཆུབ་སེམས་དཔའ་རེད། དེ་ཡིན་དུས་དེའི་སྐོར་ག་འདྲ་ཡིན་ན་རྒན་དེ་འདྲས་ཅིག་ལགས་སོ། ཁྱེད་ལ་ཐུག་ས་རེད་མ་རེད། དེའི་སྐབས་ལ་ང་ཚོ་གི་ཡིག་ཆ་ནང་ལོགས་ལ་དེ་འདྲས་ག་རེ་ཟེར་ན་དེའི་སྐོར་ལ་ཁྱད་པར་ཆེ་ས་དང་དོགས་པ་སློང་ས་དེ་འདྲས་མཇལ་མ་སོང་རེད་ལ། དེ་ལྟར་དེ་འདྲས་ཅིག་ཡོང་དགོས་པ་ཡིན་ན་ད་ག་དུས་བར་དུ་ག་རེ་ཟེར་ན་བྱམས་པ་མགོན་པོ་ཟེར་དེ་མཚན་ག་དུས་ཐོགས་རེད། དེ་འདྲ་དེ་ག་རེ་ཟེར་ན་དགའ་ལྡན་ལ་སྐྱེ་བ་མ་བཞེས་གོང་བྱང་ཆུབ་སེམས་དཔའ་རེད་ཟེར་ལབ་དགོས་རེད་དོ། སྐྱེ་བ་དགའ་ལྡན་གྱི་ག་རེ་ཟེར་ན་ད་ལྟ་སྐྱེ་བ་བཞེས་ས་ཡི་སྐབས་སུ་ལ་བྱང་ཆུབ་སེམས་དཔའ་ལབ་དགོས་རེད་ཟེར་དེའི་དོགས་པ་དེ་སླེབས་ཀྱི་འདུག་ད་འགྲིག་སོང་ལ། ལགས་འོང་། ཡ་རྒན་གནང་དང་ལགས་འོང་། ད་བྱང་ཆུབ་སྡེ་ལྔ་གསུངས་པའི་བྱམས་པ་མགོན་པོ་དེ་རེད་ལ། བྱང་ཆུབ་སྡེ་ལྔ་གསུངས་པའི་བྱམས་པ་མགོན་པོ་དེ་ད་སངས་རྒྱས་ཡིན་པ་ཁས་ལེན་དགོས་ཟེར་ཡ་ལ། ད་ལྟ་དེ་དགོངས་དག་དགོངས་དག་ད་ལྟ་དེ། ད་ལྟ་ཆུ་ཚོད་4་དང་སྐར་མ་དེའི་རྗེས་ལ་ད་ང་ཚོ་རྩོད་ཟླ་ཡོད་རེད། འདིའི་སྐབས་ལ་གནང་ན་ལ། རྒན་དགོངས་མེད་དེ་རྒན་དེ་གནང་ངས་ལ། རྟགས་མ་གྲུབ་ལབ་ཀྱི་རེད་ལ་ངས། མཁན་པོ་ལགས། གཉིས་ཡོད་རྟགས་མ་གྲུབ་ཟེར་ལབ་ཀྱི་རེད། མཁན་པོ་ལགས། དེ་དེ་ཡིན་ད་ལ། དེ་ཡིན། རྒན་ལགས་རྒན། རྟགས་མ་གྲུབ་ལབ་ཀྱི་རེད། རྒན་གསུངས་རྒན་གསུངས། དེ་མཁན། མ་རེད་པ་རྒན། དེ་འདྲའི་གནང་དང་། ལགས་སོ་ལགས་སོ། འདས་སེ་ཨང་། ལགས་སོ་ལགས་སོ། ད་རྒན་ཁྱེད་རང་གིས་ཨ་ནི་ཐེག་ཆེན་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་ཀྱི་ཁྱད་པར་ཕྱེ་སོང་ཨ། ལགས་སོ། ཐེག་ཆེན་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད། ལགས་སོ། སངས་རྒྱས་ཀྱི་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ཡོད། ཀུན་རྫོབ་སེམས་བསྐྱེད་མེད་གསུངས་རེད་པས། རེད་ལ་དེ་རེད། ད་ཀུན་རྫོབ་སེམས་བསྐྱེད་ཐེག་ཆེན་སེམས་བསྐྱེད་ཡོད་ཟེར་ཡ། ཐེག་ཆེན་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་ཀྱི་ཁྱད་པར་ཕྱེ་བའི་གི་གཞུང་མཚན་ལྡན་ག་པར་ཡོད་རེད། ད་དཔེར་ན་ཆ་བཞག་ན་ང་ཚོ་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར་མངོན་རྟོགས་རྒྱན་གྱི་ད་ལྟ་སེམས་བསྐྱེད་བསྟན་པའི་སྐབས་ཀྱི་སེམས་བསྐྱེད་དེ་ལ་སངས་རྒྱས་རྒྱུད་ལ་ཡོད་པ་བསྟན་ཡོད་རེད་པ། རེད་རེད་ལ། དཔེ་གྲོགས་ཆོས་མཐུན་སྐབས་དུ་བཤད་ཡོང་དུས་ཙང་ཐ་མ་གསུམ་འདི་རེད་པ། རེད། ཁ་ས་མི་གི་སངས་རྒྱས་ས་ཡིས་བསྡུས་པའི་སྦྱོར་དངོས་རྗེས་གསུམ་ལ་ཡ། ཨ་ནི་དེ་གསུམ་དེ་ཐ་མ་གསུམ་དེ་དེ་གསུངས་ཡོད་རེད་པ། དེ་རེད་དེ་རེད། དེ་དང་དེ་མཉམ་དུ་ཨ་ནི་རྗེ་བཙུན་བྱམས་མགོན་ད་ལྟ་ཕར་ཕྱིན་ཐེག་པའི་ལུགས་ལ་རྗེ་བཙུན་བྱམས་མགོན་སངས་རྒྱས་ཡིན་ན། ཨ་ནི་བྱམས་ཆོས་སྡེ་ལྔ་དེ་བཀའ་རེད། བསྟན་བཅོས་རེད། ལགས་སོ། དང་པོ་དེ་དེ་ལ། ད་ཁོའི་འདྲ་བོ་དེ་དོན་དམ་སེམས་བསྐྱེད་སེམས་བསྐྱེད་ཡིན་པ་དེ་མདོ་སྡེ་ལང་ཀར་གཤེགས་པ་སོགས་ནང་དཔེ་གསལ་པོ་ཡོད་རེད། དོན་དམ་སེམས་བསྐྱེད་ཞུས་མེད། ཨོ་དེ་ཞིག་ཀུན་རྫོབ་སེམས་བསྐྱེད་དང་ཐེག་ཆེན་སེམས་བསྐྱེད། ཨོ། ད་ལྟ་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་པའི་སྐབས་སུ་ཀུན་རྫོབ་སེམས་བསྐྱེད་དོན་དམ་སེམས་བསྐྱེད་གཉིས་ཀ་བསྟན་དགོས་རེད། ཡིན་ནའང་འདོད་ཟེར་གི་དངོས་བསྟན་དབང་དུ་བྱས་པ་ད་ལྟ་འདོད་གསུངས་ཡོང་གི་རེད་ལ། དེ་ཁོ་སེམས་བསྐྱེད་གོང་རིམ་གྱི་དངོས་བསྟན་དབང་དུ་བྱས་པ་ན་ཀུན་རྫོབ་སེམས་བསྐྱེད་གསུངས་དགོས་རེད་དེ། དངོས་བསྟན་དབང་དུ་བྱས་པའི་སེམས་བསྐྱེད་དེ་སངས་རྒྱས་ས་ལ་མེད། དོན་དམ་སེམས་བསྐྱེད། དེའི་སྐབས་ནས་བསྟན་པའི་དེའི་སྐབས་ནས་བསྟན་པའི་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་པའི་སྐབས་ནས་བསྟན་པའི། ག་རེ་ཟེར་ན་སངས་རྒྱས་ས་ལ་ཡོད་པའི་སེམས་བསྐྱེད་ཟེར་བ་དེ་དོན་དམ་སེམས་བསྐྱེད་ལ་དགོངས་པ་རེད། ཤུགས་བསྟན་གྱི་སེམས་བསྐྱེད་དེར་མ་གཏོགས་དངོས་བསྟན་གྱི་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་པའི་སྐབས་ཀྱི་དངོས་བསྟན་གྱི་སེམས་བསྐྱེད་དེ་སངས་རྒྱས་ས་ལ་མེད་ཟེར་དེ་རེད་རོ། རེད་རེད་ལོ། དེ་རེད། དེ་གི་ག་རེ་ཟེར་ན། བྱང་ཆུབ་དེ་ལ་ཟག་མེད་ཀྱི་བྱང་ཆུབ་དང་ཟག་བཅས་ག་རེ་ཟེར་ན་གཞན་སྣང་གི་གཟུགས་ཀྱི་བྱང་ཆུབ་གཉིས་ཡོད་རེད་ལ། ལགས་སོ། ད་དེ་རང་སྣང་ཟག་མེད་ཀྱི་ག་རེ་ཟེར་ན་དེ་བྱང་ཆུབ་དེ་ཐོབ་པ་དམིགས་པའི་དམིགས་ཡོད་རེད། མཉམ་བཞག་ཞིག་དེ་གི་སེམས་བསྐྱེད་ཆགས་དགོས་རེད། ཁྱེད་དྲི་བ་གཉིས་པ་དེ་ངས་ལན་ཕུལ་གི། གཉིས་པ་དེ་ག་རེ་ཡོད། འདྲི་ས་འདྲི་ས། གཉིས་པ་དེ། དགེ་བཤེས་བློ་བཟང་དབང་གྲགས་ལགས་སོ། རྗེ་བཙུན་བྱམས་མགོན་སངས་རྒྱས་ཡིན་ན་བྱམས་ཆོས་སྡེ་ལྔ་དེ་བསྟན་བཅོས་མ་རེད་པས་ཟེར། ད་དེ་འོ་དེ་དེ་དེ། བྱམས་ཆོས་སྡེ་ལྔ་དེ་བཀའ་ཡིན་པ་ཁས་ལེན་གི། བཀའ་ཡིན་བསྟན་བཅོས་ཡིན་ཟེར་ལབ་གི། དེ་དཔེ་ང་ཚོ་གཞུང་གསལ་པོ་ཡོད། བཀའ་ཡིན་སྟངས་ག་ལ་དེ་བྱིན་གྱིས་བརླབས་པའི་བཀའའམ། བསྟན་བཅོས་མཚན་ཉིད་ག་རེ། བསྟན་བཅོས་མཚན་ཉིད། བཀའ་བྱིན་གྱིས་བརླབས་པའི་བཀའའམ་རྗེས་སུ་གནང་བའི་བཀའ་རེད། བསྟན་བཅོས་དེ་ཁྲིད་སྲོལ་ཡོན་ཏན་གཉིས་ལྡན། ད་ལྟ་རྣམ་བཤད་རིགས་པ་གསུངས་ཡ་ནང་བཞིན་ཁྲིད་སྲོལ་ཡོན་ཏན་གཉིས་ལྡན་ཚང་མ་བསྟན་བཅོས་བཞག་འོང་དེ་བཀའ་ཡིན་ན་བསྟན་བཅོས་ཡིན་པས་ཁྱབ་ཟེར་ལབ་གི། བཀའ་ཡིན་ན་བསྟན་བཅོས་ཡིན་པས་ཁྱབ། གསུང་པ་པོ་གི་སངས་རྒྱས་དང་སེམས་ཅན་གྱི། ད་ལྟ་བཀའ་ཡིན་པའི་རྒྱུ་མཚན་དེ་འདི་རེད། ད་ལ་ཡང་བཀའ་ཡིན་པའི་རྒྱུ་མཚན་དེ་བྱམས་མགོན་སངས་རྒྱས་ཡིན་དེས་གསུངས་པ་ཡིན་ཙང་བཀའ་རེད་ཟེར་ལབ་གི་མ་རེད། ག་རེ་ཟེར་ན་རྒྱལ་སྲས་བྱམས་མགོན་ལ་མ་འོངས་པ་ཆོས་བསྟན་པའི་རྒྱལ་སྲས་དེ་དབུ་ཡི་ཅོད་པན་མངའ་གསོལ་ནས་ག་རེ་ཟེར་ན་དེ་ལུང་བསྟན་བཞག་ཡོད་རེད། རྗེས་སུ་གནང་བའི་བཀའ་ཆགས་དགོས་རེད་གསུངས། བྱིན་གྱིས་བརླབས་པའི་བཀའའམ་རྗེས་སུ་གནང་བའི་བཀའ་ཆགས་དགོས་རེད་ཟེར་ལབ། བྱང་ཆུབ་སེམས་དཔའ། དགེ་བཤེས་བློ་བཟང་དབང་གྲགས་འདི་ནི། ཡ་ཡ་ད་ངས་དྲི་བ་དེ། ད་དེ་ནོ་དེ་ནོ་དེ་ཀུ་ཆི། རྒན་བཀྲ་ཤིས་བདེ་ལེགས་རེད་བ། ཨོ་ལགས། ད་ལྟ་དེ་ཉུང་ཉུང་ཞིག་བྱ་ཤོག་གྲངས་40་ནང་ལོགས་ལ་རེད་བ། ལགས། ཨ་ནི་གངས་རིའི་ལྗོངས་སུ་ད་ག་རེ་ཟེར་དགོས་རེད། ལྟ་བ་ངོས་འཛིན་མི་འདྲ་བའི་དབང་གིས་ད་དེའི་ནང་ལོགས་ལ་རང་སྟོང་རྩལ་དུ་བསྟན་པ། གཞན་སྟོང་རྩལ་དུ་བསྟན་པ། ཨ་ནི་རང་སྟོང་གཞན་སྟོང་གཉིས་འགལ་མེད་དུ་བསྟན་པ་ཟེར་གསུངས་འདུག་བ། ད་ད་ལྟ་ཁྱེད་རང་གིས་རང་སྟོང་གཞན་སྟོང་གཉིས་འགལ་མེད་དུ་བསྟན་པ་གསལ་སྟོང་ཟུང་འཇུག་རེད་བ། རེད་རེད། ད་དེ་ད་ངའི་དྲི་བ་དེ་འདུག་སེ་ཡིན། ད་རང་སྟོང་གཞན་སྟོང་འགལ་མེད་ཟེར་དུས། གསལ་སྟོང་ཟུང་འཇུག་བཤད་ཡོང་གི་རེད་བ། ལགས། ད་དེའི་སྟོང་པ་དེ་གཞན་སྟོང་མ་རེད། རང་སྟོང་རང་རེད་བ། ཀུན་རྫོབ་ཀྱི་ཆོས་རྣམས་སྟོང་པ་ཙམ་མ་ཡིན་པར་རང་ཉིད་རང་གི་ངོ་བོས་སྟོང་པ་བཤད་ཀྱི་འདུག་བ། ལགས། ད་དེ་བདེན་གྲུབ་ཀྱིས་སྟོང་པ་ཡིན་ཟེར་གྱི་ཡོད་རེད་བ། རེད། ད་བདེན་གྲུབ་ཀྱིས་སྟོང་པ་ཡིན་ཟེར་ཏེ་བདེན་པར་གྲུབ་པའི་གོ་བ་དེ་ནང་གི་རེད་བ། བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་དང་། ཨ་ནི་རྟོག་པས་བཏགས་ཙམ་མ་ཡིན་པའི་དེ་འདྲ་ཅིག་ལ་ད་ཨ་ནི་བདེན་པར་གྲུབ་པ་ཟེར་གྱི་ཡོད་རེད་བ། ལགས། བདེན་གྲུབ་གོ་བ་དེ་རེད་བ། དེ་བྱས་ཏེ་ད་གསལ་སྟོང་དབྱེར་མེད་ཀྱི་ཆོས་ཉིད་དེ། གསལ་སྟོང་དབྱེར་མེད་ཀྱི་ཆོས་ཉིད་ཅིག་གསུང་གི་ཡོད་རེད་བ། ལགས། གསལ་སྟོང་དབྱེར་མེད་ཀྱི་ཆོས་ཉིད་དེ་ཨ་ནི་སྒྲ་རྟོག་གི་ཡུལ་ལས་འདས་པའི་གི་འདས་པ་ཡིན་ཙང་། རེད། ཨ་ནི་རྟོག་བཏགས་ཆགས་ཀྱི་ཡོད་མ་རེད་བ། ཨོ་ཆགས། བྱས་ཏེ་ད་རྟོག་བཏགས་ཆགས་ཀྱི་མེད་པ་ཡིན་ཙང་། ད་རྟོག་བཏགས་མ་ཡིན་པ་ཅིག་ལ་ནི་བདེན་གྲུབ་མ་ཟེར་བ་ཡིན་ན་བདེན་པར་གྲུབ་པའི་གོ་བ་དེ་ག་འདྲ་ཅིག་ལེན་དགོས་རེད། ཨོ་བདེན་པར་གྲུབ་པ་དེ་ཟེར་དེ་དེ་རེད་ལ། ཅང་དེ་གསུང་ཡ་ནོ་ཡེ་ཡོང་མ་རེད། བདེན་པར་གྲུབ་པ་ཟེར་དེ། རྟེན་འབྲེལ་ཆེན་པོའི་གཏན་ཚིགས་དང་གཅིག་དུ་བྲལ་གྱི་རིགས་པ་ལ་སོགས་པར་བརྟེན་པའི་རིགས་ཤེས་ཚད་མ་ཅིག་ཡོད་རེད། དེ་གི་དཔྱད་ཡོང་དུས། དཔྱད་མཐའ་ཁོ་རང་དེ་ག་རང་སུ་གྲོལ་ཡ་ཡོད་ན། རྟོག་པ་མཐར་སོན་རེད་ད། བདེན་གྲུབ་རེད། དེ་འདྲ་ཅིག་མེད་རེད། མེད་ཡིན་སོང་ཁོ། ད་ལྟ་གསལ་སྟོང་ཟུང་འཇུག་དེ་བློ་འདས་ཡིན་སོང་བློ་གིས་ག་རེ་དཔྱད་ནའོ། དོན་བྱེད་རིགས་པ་ག་རེ་དཔྱད་ནའོ་དེའི་ངོ་ལ་གྲོལ་ཡ་གང་ཡང་མེད་རེད། ད་བདེན་པར་གྲུབ་པ། མེད་ཡིན་སོང་ད་བདེན་སྟོང་རེད། ད་དེས་རྒན་ཐ་མ་དེ་ཡོད་ལ། ཐ་མ་དེ་རྒན་དེ་ནས་ང་རྟོག་པས་བཏགས་ཙམ་མ་ཡིན་པ། སེམས་ས་རྒན་ལ། བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པའི་ཡིད་ཀྱི་ཆ་འགྲོ་གི་འདུག་བ། མ་རེད། དུས་དེ་ཡིན་ན་བདེན་པར་གྲུབ་གལ་ཆེ་མེད། རྒན་ཐ་མ་དེ་ཡིན་ལ་འོང་ཨ་ནི་ཁྱོད་རང་དེ་བདེན་པར་གྲུབ་པའི་གོ་བ་དེ་ག་བ་བཞག་བདེན་པར་གྲུབ་པའི་གོ་བ་དེ། དོན་བྱེད་རིགས་པའི་རྩ་ཡོད་ས་ལ་རྟོག་ལྡན་རྩ་ཡོད་ས་ལ་རོགས་ན་བདེན་གྲུབ་རེད། ཨ་ལས་བདེན་པར་གྲུབ་པའི་གོ་བ་དེ་རྟོག་བཏགས་ཞེས་ལ་སྦྱར་གི་རེད་པས། མིན་མིན། རྟོག་ལྡན་རྩ་ཡོད་ས་ལ་རོགས་ཡ་ཡོད་ན། རྟོག་ངོ་ལ་བྲལ་ཡ་ཡིན་གྱི་ལ། རྟོག་པས་དཔྱད་ནས་རྟོག་ངོ་ལ་བྲལ་ཡ་ཡིན་གྱི་ལ་བདེན་པར་གྲུབ་པ་ཟེར་གི་རེད་པས། དོན་བྱེད་རིགས་པ་གི་རྟོག་པ་བྱེད་ཨ། རྟོག་བཏགས་རང་ཆགས། དོན་བྱེད་རིགས་ཤེས་ཀྱི་རྩ་ཡོད་ས་ལ་སུ་རོགས་ཡ་ཡོད་ན་གྲོལ་ཡ་ཡོད་ན་དེ་བདེན་གྲུབ་རེད། དེ་འདྲ་ཅིག་མེད་རེད། བདེན་གྲུབ་མེད། ཡ་རྒན་ལགས་དྲི་བ་ཅིག་ཡོད། ད་ལྟ་ཁྱེད་ཀྱིས་ད་ལྟ་མཆོད་ཡུལ་གྱི་ཡུམ་འདི་ཟེར་རེད་བ། ལགས་སོ། སྟོང་ཉིད་རྟོགས་པའི་ཤེས་རབ་ལ་འཇོག་གསུངས་འདུག་བ། ལགས་སོ། སྟོང་ཉིད་རྟོགས་པའི་ཤེས་རབ་དེ་ད་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཡིན་ཚད་དེ་ད་འཕགས་པའི་གང་ཟག་རྒྱུད་ལ་ཡོད་རྒྱུ་ཚང་མ་བཞག་དགོས་རེད་བ་ལ། ལགས་སོ། དེ་ཡིན་ན་ད་ལྟ་སློབ་དཔོན་ཕྱོགས་གླང་གིས་འདི་བྱས་ཡོད་རེད་བ། གཞུང་ལམ་དག་ལ་དེ་འདྲ་ངེས་ཟེར་བྱས་ཡོད་བ། ལགས་སོ། འོ་དེ་གཞུང་ལམ་དག་ལ་དེ་འདྲ་ངེས་ཟེར་དྭགས་པོ་བ་དེ་དང་འགལ་མེད་དེ་ག་འདྲས་སུ་གྲུབ་ཀྱི་རེད་ཟེར་གཅིག་དེ་ཡིན་རེད་བ་ལ། དེ་ད་ལྟ་ཁྱེད་ཀྱི་སེམས་བསྐྱེད་དེ་ལ་ད་ལྟ་སངས་རྒྱས་ས་ལ་དོན་དམ་སངས་རྒྱས་ཡོད་མ་གཏོགས་ཀུན་རྫོབ་སངས་རྒྱས་མེད་གསུངས་རེད་བ། ལགས་སོ། ད་ལྟ་སེམས་བསྐྱེད་པ་ནི་གཞན་དོན་དུ་ཡང་དག་རྟོགས་པའི་བྱང་ཆུབ་ཏུ་ཞེས་པའི་བཀའ་ནས་བསྟན་པའི་ངོ་བསྟན་གྱི་སེམས་བསྐྱེད་དེ་ལ་འདི་ཡིས་བཞག་ཀུན་རྫོབ་སེམས་བསྐྱེད་པའི་ཆ་རེད། དེ་ནས་སངས་རྒྱས་རྣམས་ཀྱི་སེམས་བསྐྱེད་ནི་དྲིན་དང་སྦྱོར་བ་བརྗོད་པ་ཡིན་ཟེར་ཏེ་དྲིན་ལྟ་བུའི་སེམས་བསྐྱེད་དེ་སངས་རྒྱས་ས་ལ་ཡོད་པ་བཞག་པ་དེ་ཀུན་རྫོབ་སངས་རྒྱས་ཡོད་པ་ཐར་གྱི་མ་རེད་བས་ཞུ། ཐ་མར་ཐ་མར་དེ་ཐ་མར། དེ་ནས་དེ་དྲིན་ལྟ་བུའི་སེམས་བསྐྱེད་དེ་དབྱེ་བ་བཞག་སྟེ་ཀུན་རྫོབ་སེམས་བསྐྱེད་དབྱེ་བ་བཞག་པ་རེད་བ། ཀུན་རྫོབ་སེམས་བསྐྱེད་ཀྱི་དབྱེ་བ་མ་རེད། སེམས་བསྐྱེད་དེ་ཀུན་རྫོབ་སེམས་བསྐྱེད་ཀྱི་དབྱེ་བ་མེད་མ་རེད་ད། སེམས་བསྐྱེད་ཉེར་བཞི་པད་སྒྲོ་ཕྱོགས་བཅུའི་སྒོ་ནས་དབྱེ་བ་བཞག་སྟེ་ངོ་བསྟན་གྱི་བཀའ་ནས་བསྟན་པའི་སེམས་བསྐྱེད་དབྱེ་བ་བཞག་པ་རེད་བ། དེ་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་པོ་དེ་སེམས་བསྐྱེད་ཀྱི་དབྱེ་བ་རེད། ཨོ་ཡ་ཡ་ད་ཞུ་ལ་ཐུགས་རྗེ་ཐུགས་རྗེ། ད་ང་དེ་མཚམས་བཞག་ཡིན་ལ་དགོངས་དག་དེ་སྐར་མ་3ཙམ་ཞིག་ད་འདི་ཐོས་པའི་འགྲོ་འདུག་ཨ་ནི་དགོངས་པ་མ་ཚོམས་སུ་ཞུ་ཡ་ཡིན། ད་ད་ལྟ་དེ་བཀུར་འོས་མཁན་པོ་ཟླ་བ་ཚེ་རིང་ལགས་མཆོག་ནས་ད་དེའི་ཆ་ཚང་ཅིག་རྩོམ་དང་ཚུལ་ཚང་མ་ཡག་པོ་ཞེ་པོ་ཅིག་འདི་གནང་བཞག་དེ་ནས་གླེང་སློང་དཔེ་ཚུལ་བཞིན་དུ་འདི་གནང་སོང་། ཨ་ནི་རྣམ་པ་ཚོས་ཀྱི་དྲི་བ་དང་དེ་ཚོ་ལ་ཆ་ཤས་ཡག་པོ་བཞེས། འདིའི་ཐོག་ལ་སྦྱང་ཚད་ཡག་པོ་བྱུང་སོང་། ཨ་ནི་དམིགས་བསལ་གྱི་ད་ལྟ་ཞུ་ཡས་གཅིག་ལ་ནི་འདུག་སེ་ཡང་ང་རང་ཚོ་རྩོད་པ་དང་དེ་འདྲས་ཀྱི་ཐོག་ལ་ཏོག་ཙམ་ཅིག་དུས་ཚོད་གནང་དགོས་དགོས་ན་ད་ལྟ་ཆུ་ཚོད་4དང་སྐར་མ་55ནས་ང་ཚོ་ཆུ་ཚོད་1ཁོ་རང་ཡོད་རེད། དེའི་ཐོག་ལ་འདུག་སེ་ཨ་ནི་གོ་སྐབས་དང་འདུག་སེ་གནང་རོགས་གནང་ཟེར་ཞུ་ཡས་ཡིན། ཨ་ནི་ད་ལྟ་ཁ་ཤས་ཕྱག་བཀྱག་མཁན་མང་པོ་བྱུང་སོང་། ཨ་ནི་དུས་ཚོད་ལ་འདུག་སེ་ཅིག་དུས་ཚོད་རྫོགས་པ་སོང་ཙང་དམིགས་བསལ་གྱི་ཕུལ་ཡས་བྱུང་མ་སོང་། ཨ་ནི་འདི་ལ་དགོངས་འགལ་མེད་པ་ཞུ་ཟེར་ཞུ་ཡས་དང་། ད་འདི་ནས་ག་རེ་ཟ་ང་རང་འདི་ནས་ཚིག་གཅིག་ཙམ་གཉིས་ཙམ་ཅིག་ཕར་ཅིག་ཞུས་ན་བསམ་སོང་། ད་དུས་ཚོད་ད་ཡོལ་ཚར་དུས་དགོངས་པ་མ་སོང་། ད་གཙོ་བོ་ད་ལྟ་མཆོད་བརྗོད་དང་འདི་འདྲའི་སྐབས་ལ་དམིགས་བསལ་ང་རང་ཚོ་སློབ་གཉེར་བ་དང་འདི་ཚོ་ཡོད་དུས་ཚིག་གཅིག་ཙམ་གཉིས་ཙམ་ཞུས་ན་བསམ་པ་ཅིག་བྱུང་སོང་། ག་རེ་ཟེར་ན་ང་ཚོ་བརྡ་སྤྲོད་དང་འདི་འདྲའི་གི་སྐབས་དེ་བ་ལ་ཡང་མཆོད་བརྗོད་སྤྱིར་བཏང་ང་ཚོ་མཆོད་བརྗོད་མཛད་དགོས་ཡ་ད་དམིགས་བསལ་གྱི་གལ་ཆེན་པོ་རེད་དེ། བརྡ་སྤྲོད་འདི་འདྲའི་སྐབས་ལ་ཡང་མཆོད་བརྗོད་འདི་འདྲའི་མཛད་ན་ད་ལྟ་གི་དུས་ཚོད་འདི་ལ་ཅིག་བརྡ་སྤྲོད་རིག་པ་སྦྱང་མཁན་འདི་ཚོ་ཡིན་ན་དཔེ་སྣ་ཚོགས་ཅིག་ཡོད་ར། ཆོས་ཁས་ལེན་མཁན་མ་ལེན་མཁན་ད་ཚོ་ང་རང་ཚོའི་གི་བོད་བརྒྱུད་ནང་བསྟན་གྱི་འདི་ཐོག་ལ་སློབ་སྦྱོང་གནང་ཡའི་ཐོག་ལ་བརྡ་སྤྲོད་རིག་པ་སྦྱང་དུས་འདི་འདྲའི་སྒང་ལ་དཔེར་ན་ང་ཚོ་སུམ་ཅུ་པ་འདྲ་བོ་ཆ་མཚོན་པ་འདྲ་ནས་མཆོད་བརྗོད་ཁོ་རང་དཔེ་བདུན་ཕྲག་གཅིག་ཙམ་པ་སྦྱང་བསྡད་དགོས་ཡ་འདི་འདྲ་ཡོང་གི་འདུག་བ། འདི་འདྲ་ཡིན་དུས་སྒང་ལ་ང་རང་ཚོ་མཆོད་བརྗོད་འདི་མཛད་སྟངས་དང་འདི་འདྲའི་སྐབས་ལ་ཡིན་ན། མཆོད་བརྗོད་ཡོད་པ་བརྩམས་པ་ཐམས་ཅད་ཡོད་པ་འདུག་གཉིས་ཀ་ཡོད་པ་གཉིས་ཀ་ད་ང་རང་ཚོ་གཞུང་མང་པོའི་ནང་ལ་འདུག་གསལ་བསྡད་ར། ར། གཉིས་ཀ་ཡོད་པ་གཉིས་ཀ་མེད་པ། བརྩམས་པ་ཐམས་ཅད་ཡོད་ལ་མཆོད་བརྗོད་ཡོད་པ་མཆོད་བརྗོད་མེད་ལ་འདུག་སྣ་ཚོགས་ཤིག་འདུག་དེ་འདྲས་ཀྱི་རྫས་སུ་ཡོད་པ་ཡིན་དུས་སྒང་ལ་ཨ་ནི་ང་རང་ཚོའི་རིག་གནས་དང་དེ་འདྲས་ཀྱི་ཐོག་ལ་ཡིན་ན་འདི་ཅིག་ང་རང་གི་ད་དེ་བསམ་ཚུལ་ར་ཅིག་སློབ་གཉེར་བ་དང་ཚོ་ཡོད་དུས་འདུག་སེ་ཅིག་ཞུས་ན་བསམ་པ་བྱུང་སོང་། དེ་ནས་ང་རང་ཚོའི་གི་འདི་འདྲའི་བརྡ་སྤྲོད་ནང་ལ་འདུག་སེ་མཆོད་བརྗོད་ཀྱི་འདི་ཡོད་པ་སོང་ཙང་དེ་ནས་ང་རང་ཚོ་འདི་ཡོང་གི་འདུག་ཁ་སང་རྣམ་དབྱེ་གཉིས་པ་རེད་ད་བཞི་པ་རེད་ད་འདི་ཁོ་རང་རྩོད་པ་རྩོད་མ་ཚར་བ་དེ་ནས་ཕ་འདི་ཡོང་གི་འདུག་ད་ང་རང་ཚོའི་གཞུང་ནང་ལོགས་ལ་རྣམ་དབྱེ་གཉིས་པ་ཁ་སང་འདུག་སེ་རྣམ་དབྱེ་བཞི་པ་དང་ཚོ་འདུག་ཟེར་ཏེ་ལེགས་སྦྱར་ཁོ་རང་ནང་ལ་ན་མ་སོ་སྟེ་སོ་བ་ཨ་ལང་ཀ་འདུག་སེ་ལ་ནི་རྣམ་དབྱེ་བཞི་པ་རེད་ཟེར་གསལ་པོ་ཞེ་པོ་ཅིག་ཁོ་རང་སྟོན་དགོས་རེད། ཕྱག་བྱ་བའི་ཡུལ་དེ་ལ་བཞི་པ་ཡིན་པ་ཟུར་ཆ་རེད། འདི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁ་སང་ལེགས་སྦྱར་གྱི་འདི་གཞི་བཞག་བྱས་ནས་ཚད་མ་རྣམ་འགྲེལ་ལ་སོགས་པ་དང་ང་རང་ཚོའི་འདི་ནང་ལ་རྣམ་དབྱེ་བཞི་པ་གཞི་བཞག་བྱས་ནས་འདུག་སེ་གནང་རེད། མ་གཞི་ང་རང་ཚོའི་ནང་ལ་ད་རྣམ་དབྱེ་གཉིས་པ་རང་ཡིན་པར་ཆགས་བསྡད་དགོས་ར། དེ་འདྲའི་དུས་ཕ་སྐད་འདི་གི་ཡང་ཚུར་ཁ་བཀབ་པའི་བཟོ་འདྲ་འདི་འདྲ་མ་ཡིན་པ་བྱས། འོ་འདི་འདྲའི་ཅིག་ཡང་འདི་ཞུས་ན་བསམ་པ་བྱུང་སོང་། དེ་ནས་ད་ལྟ་ང་ཚོས་ཁ་སང་རྒྱལ་བ་བྱམས་པ་དེ་སངས་རྒྱས་ཡིན་དང་མིན་དང་དེ་འདྲའི་ཐོག་ལ་ང་རང་རྩོད་པ་བྱུང་སོང་། ང་རང་ཚོ་ད་ལྟ་དཔེར་ན་ང་ཚོ་སེ་ར་འདྲ་བོ་ཆ་མཚོན་ན་རྗེ་བཙུན་ཆོས་ཀྱི་རྒྱལ་མཚན་ནི་སངས་རྒྱས་ཡིན་པ་ཞལ་གྱིས་བཞེས་པ་འདུག་སེ་རེད། ཨ་ནི་ཁྱེད་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་སློབ་མ་མཁས་གྲུབ་བསྟན་པ་དར་རྒྱས་ནི་རྒྱལ་བ་བྱམས་པ་རང་ཡིན་པ། བྱམས་གཞུང་ཟེར་ནས་ཁོ་རང་ལོགས་སུ་ཁོ་རང་གཞུང་འདུག་སེ་ཅིག་བརྩམས་ནས་ཡོད་ར། དེའི་ཐོག་ལ་རྩོད་པ་དང་དེ་འདྲས་བྱས་ནས་ལུང་དང་རིགས་པ་དང་ཚོ་མང་པོ་ཞེ་པོ་ཅིག་འདུག་སེ་ཡོད་རེད། འོ་དེ་འདྲས་འདི་ད་ཐུན་མོང་དང་ཐུན་མོང་མ་ཡིན་པའི་སྐབས་ཕྱེ་དང་མ་ཕྱེ་དང་འདུག་སེ་ནས་རྩོད་པ་སྣ་ཚོགས་ཅིག་ཡོད་པ་སོང་ཙང་སངས་རྒྱས་ཡིན་པ་འདི་ལ་ཡང་དགག་བྱ་དགོས་པའི་དབང་གིས་འདུག་སེ་ཡིན་པ་དང་དེ་ནི་སྣ་ཚོགས་ཅིག་འདུག་གསལ་གསལ་ཐིང་ཐིང་འདུག་སེ་རེད་ཤག་འདིའི་ཐོག་ལ་ཡང་འདུག་སེ་འདི་ཆ་ཚང་ཅིག་འདི་གནང་སོང་། ཨ་ནི་ཕྱག་ཡུལ་དང་མཆོད་ཡུལ་ལ་ཁྱད་པར་ཡོད་མེད་ད་འདི་སོང་ལ་དུས་ཚོད་འདུག་སེ་ཡོད་ས་བ་སོང་ཙང་དམིགས་བསལ་གྱི་འདི་ཞུ་ཡས་མེད། ཨ་ནི་འདི་སོང་ཙང་ཚང་མས་ཀྱི་འདི་ནང་ལ་ཆ་ཤས་གནང་ཡས་དང་ལན་འདེབས་གནང་ཡས་ཚང་མས་འདུག་སེ་ཡག་པོ་གནང་། ཚང་མ་ལ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡས་ཡིན། དེ་ཡང་འདུག་སེ་མཇུག་རྫོགས་པ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། ཚོགས་ཐེངས་གཉིས་པའི་ནི་གསུང་བཤད་པ་མཁན་པོ་ཟླ་བ་ཚེ་རིང་མཆོག་གཙོ་རྒན་དབང་།